མིན་པ་བྱས་བྱས་ཡི་གེ་ཡར་འཚང་ཁ་རྒྱག་ཡི་གེ་ཕྱིན་འགུལ་སྐྱོད་རེ་རྒྱབ་འདི་འདྲ་ཅིག་ལོག་ཕྱིན་པས་ག་བ་ག་བ་དེ་གཙང་མ་ཆགས་ཐུབ་ཀྱི་ཡོད་མ་རེད་ད། འོ་དེ་འདྲ་སོང་ཙང་གསོ་སྦྱོང་ལ་སླེབས་དུས་ད་དཔེ་མིག་བཙུམ་ནས་བསྡད་ག་བྱེད་དགོས་རེད་ད་ཡི་གེ། མིག་བཙུམ་དེ་ནས་རྩིས་བཤེར་རྒྱག་དགོས་རེད། འོ་ད་དེ་དུས་འདི་ནས་འགལ་བ་འོ་འདི་ཏག་ཏག་དེ་མ་སོང་འདི་ཡིན། འོ་ད་ཁོ་རེད་ཤག་བྱས་དེ་ནས་ཨོ་ཧུ་ལ་ཟེར་བྱས་ལབ་དགོས་རེད་ད། ཡག་པོ་ཆགས་འགྲོ་གི་རེད་བ། ཨོ་ཡ། འདི་ལབ་མ་གོ། ད་ཡི་གེ་གསོ་སྦྱོང་ལབ་དགོས་ཀྱི་ཡོད་ད། འོ་དེ་འདྲ་རེད་ཤག་བྱས་ཙང་ང་རང་ཚོ་དོན་ཚོ་ཁོ་ད་ག་ད་ལས་ཀ་ཅིག་བྱས་པའི་ཤུགས་དེ་སྤུས་དག་པོ་བྱེད་དགོས་ཀྱི་འདུག་ག་ང་ཚོ་དེ་ཡོང་གི་ཡོད་མ། ཁྱོན་ནས་ཡོང་གི་ཡོད་མ། དེ་དཔེ་སྒྱིད་ལུག་ར་བ་སྡུག་ཤོས་ཅིག་གེགས་ཟེར་ན་མི་འདུག་བཀག་རྡོ་ཟེར་ན་མི་འདུག་ཅིག་ངོ་མ་ཅིག་འོ་དེ་ཡིན་ས་རེད་འདུག་ག་སྤུས་དག་པོ་བྱེད་མི་ཐུབ་ཡ་དེ། སྤུས་དག་པོ་མི་བྱེད་པ་སོང་ཙང་ཤུགས་རྒྱག་ཐུབ་ཀྱི་ཡོད་མ་རེད་བ། དེ་ངས་ཁ་སང་ཅིག་ལབ་ཡིན་པ། བཅོམ་ལྡན་འདས་ཀྱིས་ད་དེང་སང་རྣམ་ཐར་ཟེར་གྱི་ཡོད་ན་འདྲ། ལྟད་མོ་ཟེར་གྱི་ཡོད་ན་འདྲ། དེ་ན་སྐད་ཆ་གཉིས་ཅིག་ལབ་ཀྱི་འདུག་ཟེར་བཅོམ་ལྡན་འདས་ཀྱིས། ད་རེད་བ། བཅོམ་ལྡན་འདས་ཡིན་ཟེར་ཡག་གི་གང་ལྟར་རྒྱ་གར་མི་དེ་ལབ་ཀྱི་འདུག་ག་ད། ད་བསྟན་པའི་གེགས་ངོ་མ་རབ་ཅིག་ག་རེ་ཟེར་ན། མི་ཤེས་པ་དེ་དང་། གཞུག་གུ་མི་འཁྱོལ་བ་དེ་གཉིས་ཡིན་ཟེར་གྱི་འདུག་ག་དེ་སྐད་ཆ་དེ་གོ་རྒྱུ་ཆེན་པོ་ཞེ་པོ་ཅིག་རེད་ཤག་ད་ང་རང་ཚོ་ལ་ཡང་གེགས་ག་རེ་ཡོད་རེད་ཟེར་ལབ་དུས་ཙམ་ལ་མཇུག་མི་འཁྱོལ་བ་དེ་རེད། ལས་ཀ་མང་ཆེ་སྤུས་དག་པོ་ཡོང་གི་ཡོད་མ། མཇུག་སྐྱེལ་ཐུབ་ཀྱི་ཡོད་མ། ཨ་ནི་གྲུབ་འབྲས་མཐོང་མ་ཐུབ་པ་བྱས། འོ་དེ་འདྲས་རེད་འདུག་བ། ང་རང་ཚོ་དེ་གཟབ་གཟབ་དགོས་ད། སྤྱི་ཚོགས་སྒང་མི་དེ་འདྲས་འདུག་ག་མེད། དངོས་གནས་འདུག་ང་གང་ལྟར་ལས་ཀ་ཅིག་བྱས་ཚར་བའི་གཞུག་དེ་དེ་དཔེ་ཏོག་ཙམ་རྒྱབ་བྱས་ཕར་ཁུངས་སྐྱེལ་བ་བྱེད་དགོས་ཉེན་ཅིག་ཡིན་ཟིན་དེ་འདྲས་འདུག་ག་དྲ་བའི་ནང་དེ་འདྲས་དོན་སྙིང་དཀོན་པོ་འདུག་སྤྱི་ཚོགས་སྒང་དེ་འདྲས་ཕྱོགས་བསྡུ་འདུག་ག་ད་གང་ལྟར་ང་ལས་ཀ་ཅིག་བྱས་པའི་གཞུག་དེ་དཔེ་དེ་ཨུ་ཚུགས་རྒྱབ་ཕར་མཐའ་འཁྱོལ་བ་བྱེད་དགོས་ཉེན་དེ་ཡིན་ཟེར་གྱི་འདུག་ག་ད་ག་སེ་ཉལ་ས་གུ་ས་རབ་ཏུ་གྱུར་ནས་བཞག་ཉེན་དེ་འདྲས་མེད་ཟེར་གྱི་འདུག་ག་དེ་རྩེ་གྲ་རེད་བ། དངོས་གནས་དྲང་གནས། མཇུག་སྐྱེལ་ཐུབ་མཁན་ཅིག་ཡིན་ན་དངོས་གནས་དྲང་གནས་ཡིན། ད་ང་ཚོའི་བཟོ་རབ་དེ་འདྲ་ཡིན་ན་ཧ་ལམ་ད་འདི་དགོན་པ་སླེབས་ནས་ལོ་ཧ་ལམ་ད་40་སྐད་ཐོག་འགྲོ་གི་ཡོད་རེད་ད། མི་ཚེ་མང་འདི་ན་སྐྱེལ་བཞག་རེད་བ། ད་དངོས་གནས་དྲང་གནས་འདིའི་ནང་ལ་འཛུལ་ནས་སྡུག་རུས་བརྒྱབ་ནས་གཞུག་སྐྱེལ་མཁན་ཅིག་ཡིན་ན་ད་ཏན་ཏན་ད་ལྟ་ཨའུ་ཙི་སླེབས་ཀྱི་ཡོད་རེད་ད། དངོས་གནས་དྲང་གནས་རེད། ཐབས་ཤེས་ཀྱི་ཆ་རོགས་དེ་འདྲའི་ཕྲན་བུ་ཅིག་ཏན་ཏན་སླེབས་ཀྱི། ད་འདི་ཁོ་མེད་པ་དེ་ག་རེ་རེད་ཟེར་ལབ་ཡིན་ན། སྒོ་དེ་ནང་འཛུལ་བ་གང་ཞིག་ལ་ཡག་པོ་བྱས་མ་ཕྱིན་པ་བྱས་བྱས་མཇུག་སྐྱེལ་ཐུབ་ཀྱི་ཡོད་མ་རེད་པ། གང་ལྟར་མཐའ་འཁྱོལ་ཐུབ་ཀྱི་ཡོད་མ། འོ་མཐའ་སྐྱེལ་མ་ཐུབ་སོང་ཙང་བསྟན་ཡག་ག་གེ་ཡོད་མ། ངེས་མེད་ད་ག་རང་རེད། དངོས་གནས་དྲང་གནས་རེད། བསྟན་ཡག་ག་གེ། འོ་དེ་ཆགས་ཀྱི་ཡོད་རེད་པ། བྱས་ཙང་ང་རང་ཚོ་དཔེ་འདི་གཟབ་གཟབ་ཞེ་དྲག་བྱེད་དགོས་ཀྱི་ཡོད་ད། ཞེ་དྲག་གཟབ་གཟབ་བྱེད་དགོས་རེད། སྤྱི་ཚོགས་ཀྱི་ང་རང་ཚོ་བྱེད་སྟངས་བྱེད་ལུགས་དང་གཏན་ནས་མི་འདྲ་བ་ཅིག་དགོས་ཀྱི་ཡོད་རེད། ཧ་གོ་སོང་ང་། འདི་འདྲ་སོང་ཙང་ཡ་གི་ང་ཚོ་རྩ་བའི་ག་རེ་ཟེར་གྱི་འདུག་ན། ཀུན་རྫོབ་པའི་དང་དོན་དམ་པའི་སྐད་ཆ་གཉིས་བཤད་སོང་ང་། ད་ཕྱི་ཚུལ་གྱི་ང་རང་ཚོ་ཀུན་རྫོབ་ཀྱི་ཁྲིམས་དེ་ག་རེ་ཟེར་ན། དེ་ནི་རབ་བྱུང་གི་རྟགས་ཆ་ལུགས་དེ་ཚོ་བཅང་དགོས་ཡ། ཕྱི་ཚུལ་གྱི་མི་ལ་རྣམ་འགྱུར་བཟང་པོ་བསྟན་དགོས་ཡ། ངག་འཇམ་པོ་སྨྲ་དགོས་ཡ། དེས་བསྟན་པ་ལ་ཕན་གྱི་རེད། གཏན་འཁེལ་བསྡད་པ་རེད། དངོས་གནས་དྲང་གནས། དེ་ཅུང་ཟད་སྒྲུབ་སླ་བ་རེད། གཞན་གྱི་གདེང་འཇོག་དེ་བྱེད་སླ་བ་རེད། རེད་བ། མཐོང་སླ་བ་རེད། དཀའ་བ་གང་ཡང་མ་རེད། དེས་ཅིག་ཕན་འགྲོ་གི་རེད། ད་དངོས་གནས་དྲང་གནས་ཡིན། ངས་རབ་བྱུང་གི་སྤྱོད་ཚུལ་དེ་ཚོ་ཚུལ་བཞིན་དུ་བྱེད་ཨ། ཡག་པོ་བྱེད་ཨ། ཁོ་ཨ་ཕན་ཚུན་ཅིག་ཕན་གི་རེད་ཟེར། ག་རེ་ཕན་གི་རེད་ཟེར་ལབ་དུས་མིས་བཏང་དུས་ཨ་ཙི་དངོས་གནས་དྲང་གནས་འདྲ་གི་མི་འདུག་ཟེར། ན་བཟའ་ཆོས་ཕྱོགས་དེ་ཚོ་ཡག་ག་ཅིག་རེད། ཐུགས་བསམ་ར་བ་དེ་ཚོ་བཟང་ང་ཅིག་རེད། རྣམ་འགྱུར་ཡག་ག་ཅིག་རེད། ཨ་ཙི་སྐུ་ཞབས་དེ་ཚོ་འདྲ་གི་མི་འདུག་ཟེར་ལབ་ན་ཁོ་དད་པ་ཅིག་སྐྱེས་པ་རེད། ས་བོན་ཅིག་བསྐྲུན་ཤོག་རེད། དེ་རླབས་ཆེན་པོ་རེད་འདུག་ག་ས་བོན་བསྐྲུན་ཡ་དེ། དེ་ངས་དེ་སྐད་ཆ་དོན་དག་གཉིས་བཤད་ཡ་ཡོད། དགེ་བཤེས་ཚུལ་ཁྲིམས་རྒྱལ་བའི་བཀའ་མོལ་གཅིག་དང་དེ་ནས། གཅིག་ད་དེ་ཡིན་པ་ཡོད། ཕལ་ཆེར་མཛངས་བླུན་ནང་ལ་ཡོད་པ་ཡིན་ནོ། ག་རེ་ནང་ཡོད་ན་གཅིག་ཡོད་རེད། ད་དགེ་བཤེས་ཚུལ་ཁྲིམས་རྒྱལ་བས་ག་རེ་གསུངས་རེད་ཟེར་ན། ཁྱིམ་པ་རྣམས་ཟེར་འདུག་ག་སྟོན་དུས་ལ་སོགས་པ་ལས་བྲེལ་ཆེ་བའི་ཚེ། རབ་ཏུ་བྱུང་བ་ན་གྲྭ་ཆས་ལེགས་པོ་གྱོན་ལ་ཨ་ནི་དུ་བ་རྒྱུགས་ཤོག་གསུངས་འདུག་ག་ད་དཔེ་ཞིང་པ་ཚོ་ཡིན་ན་ཞིང་ལས་བྱས་མུ་རྒྱག་བཙས་མ་ངས་དཀའ་ལས་རྒྱག་བསྡད་པའི་ཁ་ཐུག་ལ་གྲྭ་ཆས་གཙང་མ་ཅིག་གོན་ལོས་ལོས་བྱས་ཁོང་ཚོ་ལས་ཀ་ལས་སུ་དུ་བ་ལ་རྒྱུགས་ཤོག་གསུངས་རེད། ད་སྐད་ཆ་ཚིག་མ་སྤྲོས་བྱས་བཤད་པ་ཡིན་ན། ད་ག་རེ་རེད་ཟེར་ན་ཁོང་ཚོས་ང་ཚོ་མཐོང་ཡོང་དུས་ཙམ་ལ་ད་རབ་ཏུ་བྱུང་བ་ན་ཨ་རེ་སྐྱིད་ཟེར་བྱ་བ་དེ་ཚིག་འོ་དེ་འདུག་ག་འོ་ད་དེ་འདྲས་ཟེར་ཡོང་གི་རེད། དེ་དུས་ཙམ་ལ་ཁོ་རབ་ཏུ་བྱུང་ཡག་ས་བོན་བག་ཆགས་ཅིག་བཞག་ཐུབ་པ་རེད་ཟེར། ཨ་ཙི་ད་དངོས་གནས་དྲང་གནས་གྲྭ་པ་ཟེར་དེ་སྐྱིད་པོ་རེད་ཤག་དང་གང་འདྲ་ང་ཚོ་ཉི་མའི་དཀྱིལ་ལ་དཀའ་ལས་འདའ་ག་ར་བ་བརྒྱབ། ལྷགས་པའི་དཀྱིལ་ལ་དཀའ་ལས་འདའ་ག་ར་བ་བརྒྱབ། སྐྱིད་རྒྱུ་མེད་བསྟན་གྱི་ད་གྲྭ་པ་ས་དེ་དངོས་གནས་སྐྱིད་པོ་རེད་ཤག་གང་འདྲ་བསམ་པའི་བསམ་པ་ཅིག་སྐྱེ་ཐུབ་ཀྱི་རེད། དེའི་རྐྱེན་བྱས་བྱས་སྐྱེ་བ་རྗེས་མ་རབ་ཏུ་བྱུང་ཡག་གི་ས་བོན་བླ་ན་མེད་པ་བསྐྲུན་ཞུ་བ་རེད། ད་དེ་འདྲ་ཅིག་རེད་འདུག་ང་རང་ཚོ། ཞེ་པོ་དེ་འདྲ་བྱེད་དགོས་ཡག་ག་མི་འདུག་ག་དངོས་གནས་དྲང་གནས་ཡིན་པས་ཕྱིའི་སྤྱོད་ཚུལ་རང་གི་ཐོག་ནས་བསྟན་པ་ལ་ཞབས་འདེགས། རེད་བ། མི་ལ་དེ་ནི་དགེ་བའི་ས་བོན་བསྐྲུན་ཡག་འོ་དེ་ཡོང་གི་ཡོད་ད། ཧ་གོ་སོང་ང་། དེ་འདྲ་ཡིན་གཅིག་མིན་གཅིག་དགོས་པ་རེད། ལྷག་པར་དུ་ང་རང་ཚོ་གྲྭ་སའི་གྲྭ་པ་ཟེར་ལབ་འདུག་བསམ་ད་དཔེ་དངོས་གནས་དྲང་གནས་ཡིན། གྲྭ་ཆས་ཐོན་ཚོ། དཔེ་ཅིག་སྟོང་ཕྲག་གི་གྲྭ་ཆས་མེད་ནའི་བརྒྱ་ 200 300ཤམ་ཐོག་དེ་གཟན་ཐོན་ཚོ་ད་དཔེ་གཙང་མ་ཕ་སྤུས་དག་པོ་ཡིན་པོ་ཞེ་པོ་ཅིག་གོན་དགོས་རེད། ཧ་གོ་སོང་ང་། ཅུ་རི་རི་གོན་དགོས་རེད། ད་གྲྭ་ཆས་གོན་སྟངས་ཡག་པོ་དགོས་རེད། ཁ་ཤས་ཛུ་ལུ་མ་ལ་ཤབ་ཅིག་གོན་འགྲོ་གི་འདུག་ག་དེ་ཁྱོན་ནས་གོན་རྒྱུ་ཡོད་མ། ཨ་ནི་མིའི་རྟགས་ཡིན་དུས་ཙང་ད། ད་ལོ་ཆུང་ཆུང་ཡིན་ན་དྲག་གི་རེད་མ་གཏོགས་ཅིག་ཡར་འཛིན་ཡིན་ན་མིས་འོ་ད་དེ་རྒན་ཆོས་བྱེད་རྒྱུ་ཡིན་པ་འདྲ་ཟེར་གི་རེད། གྲྭ་ཆས་གོན་སྟངས་ཁོ་རང་ཤེས་ཀྱི་མི་འདུག་ག་ཟེར་འགོ་ད་དེ་གཏན་འཁེལ་ཚར་དུས་རེད། ཤམ་ཐབས་དཔེ། ཁྱོ་གའི་ཕྱུ་པ་གོན་བསྡད་པའི་བཟོ་ཅིག་ཤམ་ཐབས་དཔེ་མོ་ཡོད་ཐུབ་པ་ཡ་མཛེས། ཁ་ཤས་སུས་ཅིག་མང་འཛར་བསྡད་པའི་བཟོ་རུ་ན་རི་སྐྱུ་རི་ར་བོ་སྐྱོ་ངན་ལོ་ཉེན་འདྲ་གོན་གི་འདུག་ག་དེ་ཁྱོན་གོན་རྒྱུ་ཡོད་མ་རེད་ད། ང་རང་ཚོ་དྲེའུ་ཁ་སྦུག་པ་ལྟ་བུ་ཟེར་གི་འདུག་ག་དཔེ་སྙོམས་པོ་དགོས་རེད། ཧ་གོ་སོང་ང་། མང་འཛར་བསྡད་པའི་བཟོ་འདྲ་ཕྱོགས་གཅིག་གླང་ཆེན་སྣ་ལྟར་འཛར། སྐེད་པའི་འོག་ཏུ་སྦྲུལ་མགོའི་གདེངས་ཀ་ཅན་ཟེར་དཔེ་ཆ་ནང་འདྲ་འདུག་ག་དེ་འདྲ་མ་ཡོང་པ་དགོས་རེད། ཕ་ཅུ་རི་རི་གཙང་མ་དངོས་གནས་དྲང་གནས་དང་བ་འདྲེན་པོ་ཅིག་དགོས་རེད། ཧ་གོ་སོང་ང་། མི་འདྲ་ཚོ་ཅིག་དགོས་རེད་ད། འོ་དེ་ཁྱེད་ཚོ་ལྟོས་དང་ཁྱེད་ཚོ་ཧ་གོ་གི་རེད། དུ་བ་ལ་ཅིག་སློང་མོ་རྒྱག་བསྡད་མཁན་བཟོ་འདྲ་ན་གྲྭ་ཆས་ན་རི་སྐྱུ་རི་ར་བོ་ཁྱད་མཚར་པོ་ཞེ་པོ་ཅིག་ཡོད་ཐུབ་པ་བྱས་ནས་གོས་ཐུང་ནང་འཇམ་གྱོན་བསྡད་པའི་བཟོ་ར་བོ། ཟིང་ཚ་པོ་ཞེ་པོ་ཅིག་འདུག་ག་མི་ལྟ་ཡོང་དུས་ནས་ར་དཔེ་དོགས་པ་ཟ་བཟོ་ཆགས་འགྲོ་གི། འདི་ད་ག་འདྲ་ཡིན་ན་བསམ་བསམ་ཆགས་འགྲོ་གི་ད། དཔེ་ས་རེད། བསྟན་པ་ལ་གནོད་ཀྱི་ཡོད་རེད། རྨ་འབྱིན་གྱི་ཡོད་རེད། ཧ་གོ་སོང་ང་། གྲྭ་ཆས་གོན་སྟངས་ཁོ་ར་དཔེ་དངོས་གནས་དྲང་གནས་ཡིན། དཔེ་སྤུས་དག་པོ་གོན། ངས་དེ་སྔ་ཡི་ཞེ་དྲག་ལབ་མྱོང་ཡོད། ཁྱེད་རང་ཚོ། ང་རང་ཚོ་ལག་དེབ་དེ་དེ་འདྲའི་འགྲོ་དུས་ཙང་ལ་འབྲས་ཐུག་གི་བཟོ་འདྲ་དེ་འདྲའི་ཐུག་པའི་བཟོ་འདྲ་འཇགས་བསྡད་ཀྱི་རེད་བ། དེ་ལྕགས་སྲེག་ཤར་ཕར་སླེབས་སོང་ན་ཡང་མིན་ན་རྗེས་ཚོང་ཚོ་ཕར་བཀྲུས་གཙང་མ་བྱེད་དགོས་རེད། དེ་སྐྱོབ་རེ་འོ་བཞག་དེ་འདྲ་འགྲོ་རྒྱུ་ཡོད་མ། ད་རྫོགས་རེ་བོ་དེ་འདྲའི་དངོས་གནས་དྲང་གནས་ཡིན། རེ་བ་ཡོད་མ། ཕྱོགས་གང་ས་ཅི་ཐད་ནས་རབ་བྱུང་བ་ཟེར་ལབ་དུས་ཙང་ལ་སྔོན་ཐོན་གྱི་མི་སྣ་ཅིག་དགོས་རེད་ད། ཕྱིའི་རྟགས་ཆ་ལུགས། ཀུན་སྤྱོད། བྱ་སྤྱོད་གང་གི་ཐད་ནས། དེ་ནི་ཟས་གོས་སྡོད་གསུམ་གཙང་སྦྲ་འཕྲོད་བསྟེན་གང་གི་ཐོག་ནས་རབ་བྱུང་བ་ཟེར་ལབ་དུས་ཙང་ལ་སྔོན་ཐོན་དགོས་རེད་ད། དངོས་གནས་དྲང་གནས་རེད། དེ་འདྲ་ཅིག་མེད་ན་ནི་སྐྱོ་བོ་ཞེ་པོ་ཅིག་རེད། རེད་བ། མི་ཚེ་གཅིག་འདིའི་ནང་ལ་བསྡད་བསྡད་རེད་བ། འདྲ་ཞིག་བསྟན་ཡ་མེད་ན་ཆ་ཚང་པོ་ཞེ་པོ་ཆགས་ཀྱི་ཡོད་རེད། གྱོང་མང་པོ་རག་འགྲོ་གི་རེད། རྣ་བ་སྐྱིད་པ་ཡིན་ཟེར་མེད། དེ་ནས་གྱོང་གཅིག་རག་ཁྱིམ་པ་མི་ནག་ནང་བཞིན། རེད་བ། ཨ་ནི། ཅིག་སུས་ཚོ་བ་ཅིག་ལ་རོགས་པ་རེ་བྱས་མེད་པ་བྱས། འོ་དེ་ནས་གྱོང་གཅིག་རག་གང་ཟ་འདོད་པ་དེ་ཟ་ཡ་མེད་པ་བྱས་དེ་ནས་གྱོང་གཅིག་རག་གང་གོན་འདོད་པ་དེ་གོན་དེ་ནས་གྱོང་གཅིག་རག་འདིའི་ནང་བསྡད་ནས་གྱོང་ཤ་སྟག་གིས་ད་ཆོ་ཐིགས་པ་ཅིག་ཡོད་མ་རེད་བ། འདི་ན་བསྡད་པའི་གཞུག་གུ་དེ་ཨ་ནི་འདི་དང་མཐུན་པའི་ད་གང་ལྟར་དངོས་གནས་དྲང་གནས་སྤྱོད་ཚུལ་ལེགས་པོ་བཟང་པོ་བག་ཡངས་ག་རེ་བསྟན་རྒྱུ་ཡོད་པ་དེ་བསྟན་བཞག་དགོས་ད། འོ་དེ་ཚོ་འདུག་སེ་རེད། ཞང་ཚོ་གལ་ཆེན་པོ་གཅིག་རེད། ད་གཅིག་ས་བོན་ཐེབས་ཡག་དེ་ང་ཇི་མ་ཇི་བཞིན་བཤད་ཡག་རང་མི་འདུག་ད་དེ་གཞུག་གུ་ཐུབ་པ་བཤད་ཆོག་གི་རེད་བ། དེ་ཅི་ཡོད་རེད། ཕལ་ཆེར་ད་དེ་ཀུན་དགའ་བོ་ཡིན་ན་ཤཱ་རིའི་བུ་ཡིན་ན་མོའུ་འགལ་བུ་ཡིན་ན་གཅིག་ཡིན་ད། ད་དེ། དེ་འདྲའི་ཅིག་ཡིན། ཨ་ནི་རབ་བྱུང་བའི་ཆས་གོན་འདུག་སེ་ཕེབས་ཡོང་དུས་ཙང་ལ་འདམ་གྱི་འདམ་རྫབ་ཅིག་ནང་ཚུད་བསྡད་མཁན་བ་ཕྱུགས་ཅིག་གིས་དེ་ནས་མཐོང་འགྲོ་གི་འདུག་ག་འདུག་སེ་ཕེབས་འགྲོ་དུས་ཙང་ཁོའི་སེམས་ལ་ཡ་དང་བ་ཅིག་སྐྱེས་ཡོད་ས་རེད་འདུག་ག་སེམས་ཅན་དུད་འགྲོ་ཡིན་ན་གཅིག་ཡོད་ས་རེད་འདུག་ག་སེམས་ཅན་དུད་འགྲོ་ལ་ཁོ་རེ་མཛེས་མི་མཛེས་རེ་ཞིག་མཐོང་རྒྱུ་ཡོད་འདྲ། དངོས་གནས་དྲང་གནས་འདྲ་བས་དེ་འདྲའི་ག་གེ་མཐོང་རྒྱུ་མེད་དེ་འདྲ་ཡིན་ས་མ་རེད། ཁོ་དབང་ལྡན་ཁོག་པ་དེ་གཅིག་པ་གཅིག་རྐྱང་རེད། དབང་པོ་གཟུགས་ཅན་པ་དེ་ང་རང་ཚོ་དེ་གཅིག་པ་རེད། དེ་ལ་བརྟེན་པའི་ཕྱི་རོལ་ཡུལ་ང་རང་ཚོ་སྣང་ཡུལ་འཛིན་ཡག་གི་སྣང་སའི་གཞིའི་ཤེས་པ་དེ་གཅིག་པ་རེད། ཨ་ནི་ཁོའི་བག་ཆགས་བཞག་སའི་དྲན་པ་དེ་ད་གསལ་མི་གསལ་དང་རྣམ་དཔྱོད་ལྡན་མེད་དེ་སེམས་ཅན་དུད་འགྲོ་དང་མི་ལ་ཁྱད་པར་ཅིག་འགྱུར་དགོས་རེད་བ། མ་གཏོགས་གཅིག་གི་དབང་ཤེས་དེ་ག་ལ་སྤྱིར་བཏང་ཁྱད་པར་ཞེ་པོ་རང་ཡོད་མ་རེད། རེད་བ། གཟུགས་བསྡུ་ལེན་བྱེད་ཡག་གི་དབང་ལྡན་ཁོག་པ་དབང་ཤེས་དེ་དབང་པོ་གཟུགས་ཅན་པ་གཅིག་པ་གཅིག་རྐྱང་ཡོད་རེད། ཁོའི་ནང་འདང་རྒྱག་སྟངས་དེ་ནི་གཅིག་པ་གཅིག་རྐྱང་རྒྱག་གི་ཡོད་ས་རེད་ཤག་བཟོ་ལྟ་ལེགས་ཉེས་ག་རེ་ཡིན་ན། ཐུགས་རྗེ་ཁོ་བག་ཆགས་ཅིག་བཞག་ཡོད་ས་རེད་འདུག་ག་ཨ་ཙི་བསམ་པ་རབ་ཅིག་བྱུང་ཡོད་ས་རེད་ཤག་བ་ཕྱུགས་དེ་ལ། དེ་ནས་ཚེ་འཕོས་ནས་དེ་ད་ལྟ་འོ་དེ་རེད། ད་དེ་རབ་བྱུང་གཅིག་གི་སྐྱེ་བ་བླངས་དེ་ནི་དཔེ་ཞུ་བྱུང་སོང་རེད། ད་དེ་ངས་དེ་སྔ་མ་བཤད་མྱོང་ཡིན་མིན་མི་ཤེས། ཇི་མ་ཇི་བཞིན་ད་ལྟ་དྲན་མ་སོང་། དེ་གང་ལྟར་ཕྱིའི་སྤྱོད་ཚུལ་ཁོ་ར་རབ་བྱུང་གི་ཆས་ཁོ་ར་མི་ལ་སེམས་ཀྱི་གཏིང་དུ་དེ་ནི་ས་བོན་འདེབས་སྟངས་འདེབས་ལུགས། བག་ཆགས་བཞག་སྟངས་བཞག་ལུགས་ཚོ་གལ་ཆེན་པོ་ཞེ་པོ་ཅིག་ཡིན་ས་རེད་འདུག་ག་འདི་འདྲ་རེད་ཤག་ཧ་གོ་སོང་། དོན་ཚོ་དེ་འདྲ་ཞིག་གོ་རེད། ཨ་ནི་ཡག་པོ་ཞེ་པོ་ཅིག་ཡོད་རེད། གྲྭ་ཆས་གོན་པ་ཡིན་ན་དངོས་གནས་དྲང་གནས་སོ་སོ་དེ་དགའ་ཞེན་ཡོད་རེད་བ། དགའ་ཞེན་ཡོད་པའི་ལས་ཀ་ཟེར་དེ་གལ་ཆེ་ཤོས་རེད་འདུག་ག། དགའ་ཞེན་མེད་པའི་ལས་ཀ་དེ་ད་དཔེ་ཁྲལ་རང་རེད། དེང་སང་སྐད་ཆ་རབ་བྱས་ན་སྡུག་ཟུག་སྨུག་ཟུག་ཟེར་བཞིན་འདུག་ག། འོ་དེ་ཆགས་འདུག་ད། དངོས་གནས་དྲང་གནས་ད་མི་འདོད་བཞིན་དུ་འཁྱེར་ཡག་ཆགས་སོང་ར། དེར་སྡུག་ཟུག་སྨུག་ཟུག་ཟེར་གི་རེད་བ། ཆོ་ཐིགས་པ་གཅིག་ཡོད་མ། དགའ་ཞེན་དགོས་རེད། དང་བ་དགོས་རེད། ཧ་གོ་སོང་ང་། དེ་གོམས་པའི་ཤུགས་དེ་སྐྱིད་པོ་ཞེ་པོ་ཅིག་ཡོད་རེད་བ་ད། འོ་དེ་འདྲ་ཡོང་བ་བྱེད་ཞུ་ལ་ང་རང་ཚོ་དགའ་ཞེན་དགོས་རེད་ད། སློབ་སྦྱོང་བྱེད་ཡག་ལ་དགའ་ཞེན་དགོས་རེད། དང་སྣང་དགོས་རེད། སློབ་སྦྱོང་བྱེད་དུས་ཙམ་ལ་དཀའ་ངལ་ཡོང་གི་མ། ད་དཀའ་ངལ་ཤ་སྟག་བྱས་ཡ་ཡ་ཅིག་ཅིག་ཅིག་སྦྱང་དགོས་ཀྱི་མ་བྱེད་ཟེར་གི་བྱས་པས་ན་ཨ་ནི་སྡུག་ཟུག་སྨུག་ཟུག་ཐེབས་བསྡད་པ་རེད་བ་ད། ཁྲལ་ཆགས་སོང་རེད་བ། འབྲས་བུ་བསྟན་ཡག་ཡོད་མ་རེད། དུས་ཚོད་རྦད་དེ་འཕྲོ་བརླག་བཏང་བཞག་པ་རེད། སྡུག་བསྔལ་གཅིག་གི་ནང་ནས་དུས་ཚོད་འཕྲོ་བརླག་བཏང་བཞག་པ་རེད། འོ་དེ་འདྲས་སོང་ཙང་ང་རང་ད་དེ་རིང་གི་སྐད་ཆ་དེ་ག་དེ་ཐེངས་ད་རྒྱུན་ལྡན་གྱི་འཚོ་བའི་ཁྲོད་སྐད་ཆ་ཡིན་ད། ང་རང་ཚོ་རྒྱུན་ཤེས་ཟེར་གི་རེད། ད་རྒྱུན་ལྡན་གྱི་ཤེས་བྱའི་སྐད་ཆ་རབ་ཅིག་ཡིན་ད། ཧ་གོ་སོང་ང་། ཅིག་ག་འདྲས་ག་འདྲས་བྱེད་དགོས་འདུག་ག་ལྟ་ཞོག། ལས་ཀ་ཅིག་བྱེད་ན་བྱེད་དགོས་ཀྱི་ཡོད་རེད། སློབ་སྦྱོང་ཅིག་བྱེད་ན་བྱེད་དགོས་ཀྱི་ཡོད་རེད། དེ་དཔེ་དང་བ་འདྲེན་པོ་དང་ལེན་བྱས། དགའ་བཞིན་སྤྲོ་བཞིན་པའི་ངང་ནས་ལས་ཀ་ཅིག་བྱེད་ཤོག། དཔེ་ཆ་ཟིན་ཤོག། དཔེ་ཁྲིད་ལ་རྒྱུགས་ཤོག། ཆོས་རར་རྒྱུགས་ཤོག། ཚོགས་ལ་རྒྱུགས་ཤོག་ཟེར་གྱི་ཡོད་རེད་ད། བསམ་བློ་ཡག་པོ་ཅིག་བཏང་། བསམ་བློ་བཏང་ཤེས་པ་ཡིན་ན་ཁྱད་པར་བ་དེ་ཡོད་རེད། ཚོགས་ལ་འགྲོ་མཁན་གཅིག་པ་ཡིན་ན་བསམ་བློ་བཏང་ཤེས་མི་ཤེས། ཐོག་མའི་ཁ་བསྒྱུར་ཅིག་ཡོད་རེད་བ། ང་ཚོ་འཕང་ཤང་ཅིག་ཡོད་རེད་བ་ད། འོ་དེའི་བཅུད་སྟངས་ཀྱི་ནུས་པ་ཆེ་ཆུང་འདྲ་གི་ཡོད་མ་རེད། ད་ཡང་ཅག་མ་སེང་སང་ཡི་གེ་རྒྱུགས་ད་ག་གལ་ཅིག་ཡོད་མ་རེད། འབྲས་བུ་བསྟན་ཡག་ག་གལ་ཡིན་ད་ཡིན་བསམ་པ་རོབ་ཅིག། དགེ་འདུན་མང་མཉམ་དུ་ཕྱིན། སྡོམ་པ་ཚིག་གཅིག་ལས་མེད་ན་གཏོང་། སྨོན་ལམ་ཅིག་བརྒྱབ། འདས་སོང་ལ་ཕན་འགྲོ་གི་རེད། རེད་བ། ཁོང་ཚོ་ལ་ཕན་པའི་བྱ་བ་དང་ང་ཚོ་རབ་བྱུང་ངས་མ་བྱས་ན་ག་ནས་འགྲིག་ཡིན་ད་ཡིན་བསམ་བསམ་ཅིག་དང་དངོས་གནས་དྲང་གནས་ཡི་གེ་དུས་ཚོད་ཁྱུག་ཙམ་འགྲོ་གི་རེད། ཚོགས་ཁྱུག་ཙམ་གྲོལ་འགྲོ་གི་རེད། དཔེ་ཁྲིད་ཁྱུག་ཙམ་གྲོལ་འགྲོ་གི་རེད། དངོས་གནས་དྲང་གནས་ཡིན། དེ་རིང་ལ་བསྟན་རྒྱུ་ཡོད་རེད། ལས་སླ་པོ་ཞེ་པོ་ཅིག་ཆགས་འགྲོ་གི་རེད་བ། འདི་ལ་ཞི་ཞུ་ལ་དཔེ་ཁྲིད་ཡར་འགྲོ་དུས་ནས་ཅག་མ་སེང་ད་ཡང་རྒན་གྱིས་ཆུ་ཚོད་2་ཙམ་ཅིག་བཀག་གི་རེད་བསམ། ད་ཡང་རྒན་གྱིས་ཅེས་ཅེས་མ་བྱེད་ཨ། མ་མ་མ་བྱེད་ཨ་ཟེར་གི་རེད་བསམ། དེ་དེང་སང་སྤུ་གུར་ལྟ་བ་དེ་ཁྱད་མཚར་པོ་ཞེ་པོ་ཅིག་འདུག་ཁྱད་མཚར། དུས་ཚོད་ཁོ་རེ་ཡིན་ས་རེད་འདུག་ག། ཅེས་ཅེས་ཅེས་བྱེད་དགོས་རེད། མ་མ་མ་བྱེད་དགོས་རེད་ཟེར་ལབ་འདུག་ཙང་དེ་ཁྱོན་དང་ལེན་གྱི་བཟོ་འདྲ་མ་བྱས་པ་བྱས་བྱས། དེ་སྡུག་ཅག་ཅིག་ངོས་འཛིན་བྱེད་ཡག་ཅིག་འདུག། དེ་ང་ཚོ་སྤུ་གུ་དེ་དེ་འདྲ་རང་བྱེད་ཀྱི་མ། དེ་ངོས་འཛིན་དེ་བྱེད་ཀྱི་མ་རེད། དངོས་གནས་བྱེད་ཀྱི་མ། དེང་སང་འོ་དེ་འདུག་ག། དེ་དེ་འདྲ་མ་རེད་ཟེར་འདྲ། དེ་རྒན་གོག་གི་བསམ་སྟངས་དང་རེད། དེ་ང་ཚོ་དེང་སང་དེ་འདྲ་མ་རེད་ཟེར་གྱི་འདུག་ག། དེང་སང་དཔེ་དངོས་གནས་དྲང་གནས་ཡིན། དཔེ་ཞེ་པོ་ཅིག་གཙང་མ་ཡིན་པའི་བཟོ་འདྲ་ཅིག། ཁོང་ཚོ་ལོ་ཆུང་བ་ཚོའི་ལས་ཀ་བྱེད་སྟངས་རེད། ད་དེ་རྒན་གོག་དེ་འདྲ་ལབ་མཁན་གྱི་བཤད་སྟངས་ད་ག་རེ་བཤད་བྱས་ད་ཁྱེད་ཚོ་ཟེར་གི་རེད། ད་ང་ཚོ་དེ་ད་ལྟ་རང་དྲན་འདུག་འདི་ན། ད་དེ་རྒན་མི་རེད་དེ་བསམ་སྟངས་ད་བཤད་སྟངས་རེ་ཅི་རེད་མི་གཏོགས་ཅིག་དེ་འདྲ་མང་བསམ་འདུག་བ་རེད། ང་ཚོ་དེ་རྒྱབ་ལྗོངས་ཡོད་རེད། དངོས་གནས་ད་རྒྱབ་ལྗོངས་ཡོད་རེད། འགྲིག་གི་ཡོད་ན་རེད་མེད་ན་རེད་དེ་རྒྱབ་ལྗོངས་ཡོད་རེད་བ། ཁྱེད་ཚོ་གཅིག་མ་གཅིག་གཅིག་བྱས་ཚར་བཞིན་འདུག་ག། ཁོ་དུས་རབས་ཀྱི་འགྲོ་སྟངས་ཙམ་རེད་མ་གཏོགས་ཚིག་གི་དམིགས་བསལ་གྱི་རྒྱབ་ལྗོངས་ཡོད་མ། ཐེ་ཚོམ་དང་ཆ་རེད། ཡིད་དཔྱོད་དང་ཆ་རེད། བློ་རིག་དོན་ནས་ཆ་མཚོན་ན་ལོག་ཤེས་དང་ཆ་རེད། ལོག་ཤེས་ས་དེ་རྒྱབ་ལྗོངས་མེད་པ། ཁ་ཚ་པོ་ཡོད་རེད་ལོག་ཤེས་ས་དེ། རྒྱབ་ལྗོངས་ཡོད་མ། དངོས་གནས་དྲང་གནས་ཡིན་ད། ད་མངོན་སུམ་ཚད་མ་དང་རྗེས་དཔག་ཚད་མའི་བཟོ་འདྲ་དེ་ཚོ་ཡིན་ན། ཁ་ཚ་པོ་ག་མེད་པས་ན་རྒྱབ་ལྗོངས་ཡོད་རེད། བློ་དོན་མཐུན་ཟེར་གྱི་ཡོད་པ། ད་གང་ལྟར་བློ་དོན་མཐུན་དང་བློ་དོན་མི་མཐུན་ཟེར་བྱས་བྱས། བློ་དོན་མི་མཐུན་ས་དེ་ཁ་ཚ་པོ་ཞེ་པོ་ཡོད་རེད། བློ་དོན་མཐུན་ལ་དམིགས་བསལ་དེ་ཡོད་མ་རེད། ཡིན་ནའང་བློ་དོན་མཐུན་ལ་རྒྱབ་ལྗོངས་ཡོད་རེད། འགྲོ་ས་སངས་རྒྱས་བར་དུ་ས་བར་དུ་འགྲོ་ཤག་བློ་དོན་མཐུན་ས་དེ། བློ་དོན་མི་མཐུན་ས་དེ་བརྟན་པོ་ཞེ་དྲག་ཡོད་མ་རེད། ག་རེ་ཟེར་གྱི་འདུག་ན། གནོད་བྱེད་ཀྱི་གཉེན་པོ་སྟོབས་ལྡན་ཡོད་རེད། རྒྱུ་མཚན་འོ་དེ་ཡིན་པ་ང་རང་ཚོ། རྣལ་འབྱོར་མངོན་སུམ་སྒྲུབ་བྱེད་ཀྱི་རིགས་པ་དེ་ཚོ་ཐུག་ས་རེད་ད། འོ་དེ་འདྲས་སོང་ཙང་གཅིག་བླ་རྒན་དེ་ཚོས་གསུང་ཡག་དེ་གཅིག་མ་བྱས་ས་དེ་དངོས་གནས་དྲང་གནས་ཡིན། ཕྱོགས་གཅིག་ནས་ཁོ་རང་གི་སྐབས་དང་དུས་ཀྱི་གཤིས་ཀ་ལྟ་བ་ཅིག་བརྗོད་ཀྱི་ཡོད་རེད་དེ། དེ་ལ་རྒྱབ་ལྗོངས་དངོས་གནས་ཚད་ལྡན་པ་ཡོད་རེད། གཏན་འཁེལ་ཚར་རེད། ང་རང་ཚོ་དེ་ཚོ་དེང་སང་ཁ་བསུའི་གི་དེ་སོང་ཙང་རྒྱབ་ལྗོངས་རབ་དེ་ག་རེ་ཡོད་ན་མེད་ན་མི་ཤེས་ད། གཞན་འོ་དེ་འདྲ་ཟེར་བསྡད་ཀྱི་འདུག་ཨ། ད་རྒན་གྱིས་ཅི་ཅི་མ་མ་ཟེར་དེ་དེ་འདྲ་བཤད་རྒྱུ་ཡོད་མ། དེ་དེང་སང་སྤུ་གུ་ལ་དེ་འདྲ་འགྲོ་གི་མ་རེད། ཅི་མ་ཟེར་འགྲོ་ད་འགྲོ་གི་མ་རེད། ང་ཚོ་ཧ་གོ་གི་ཡོད། དངོས་གནས་ཡིན་ད། ཁོ་དུས་རབས་དུས་རབས་དུས་རབས་ཀྱི་འགྲོ་སྟངས་ཤིག་འདུག་ཨ། དེ་ཧ་ད་གོ་གི་རེད། ཧ་གོ་གི་རེད། ཡིན་ནའང་ཁོ་དུས་རབས་དེའི་སྐབས་ལ་ལས་ཀ་དེ་བྱས་ཙང་དེའི་བག་ཆགས་ཡོད་རེད་བ། བག་ཆགས་ཡོད་དུས་ཙང་ལ་བག་ཆགས་ས་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་བ། བག་ཆགས་ཀྱི་ཤུགས་རྐྱེན་གྱི་དབང་གིས་འདོད་ཆགས་དང་ཞེ་སྡང་བསླབ་དགོས་ཀྱི་མི་འདུག་ག། དེ་ག་རེ་ཟེར་ན་ཤུགས་རེད། ག་རེའི་ཤུགས་རེད། བག་ཆགས་ཀྱི་ཤུགས་རེད། བྱས་ཙང་དུས་རབས་དེའི་བག་ཆགས་ཤུགས་ཆེན་པོ་ཡོད་པ་སོང་ཙང་བག་ཆགས་ཀྱི་མཐུ་ལ་བརྟེན་ནས་གང་ལྟར་སྐད་ཆ་དེ་གཏོང་གི་ཡོད་རེད། ཨོ་དེ་འདྲ་རེད་འདུག་ཨ། ད་གཤམ་འོག་ཚོ་ལ་དུས་རབས་དེའི་ཤུགས་རྐྱེན་དེ་དང་བག་ཆགས་དེ་མེད་པ་སོང་ཙང་བག་ཆགས་ཁ་ཁ། བསམ་བློ་ཁ་ཁ། ལྟ་བ་ཁ་ཁ། འདུག་སེ་སླེབས་ཀྱི་ཡོད་རེད་པ་ད། ཡིན་ན་རྒྱབ་ལྗོངས་ཚད་དང་ལྡན་པ་ཡོད་མེད་མི་ཤེས། ད་དངོས་གནས་དྲང་གནས་ཡིན་ད། ཨོ་དེ་འདྲ་ཞིག་རེད་ད། གང་ལྟར་འདུག་སེ་རེད་ཤག་འདུག་སེ་མ་བསམ་བློ་བཏང་ཡོང་དུས་ཙང་ལ། ག་རེ་ཟེར་དགོས་ར། ད་ང་རང་ཚོའི་ཆོས་བརྒྱུད་ཚོ་དེ་འདྲ་འདྲ་བོ་ཅིག་རེད་འདུག་ག་ནང་ཆོས་ཟེར་ཡ་ར་བོ། ཡེ་ཤུའི་ཆོས་ཟེར་ཡ་ར་བོ། ཨ་ནི་ཅིག་ཁ་ཆེའི་ཆོས་ཟེར་འདྲ་འདུག་ག་ཨོ་དེ་ཚོ་ལ་ཁོ་བག་ཆགས། ཨ་ནི་གཤིས་ཀ་དང་མཐུན་མ་མཐུན། འོ་དེ་འདྲས་ཀྱི་རིགས་ཀྱི་དེ་ནི་ཁོ་ར་རྗེས་འབྲང་མང་ཉུང་ཤོར་གྱི་ཡོད་ས་རེད་འདུག་ཨང་། ཚོ་མ་བསམ་བློ་བཏང་ཡོང་དུས་ཙང་ལ། དེ་འདྲ་རེད་ཤག་བྱས་ཙང་ང་རང་ཚོ་ད་སྐབས་འཕྲལ་གྱི་ཁྱེད་ཚོ་གཤིས་ཀ་དང་མཐུན་གྱི་མ་རེད་པ། ད་དཔེ་གྲྭ་ཆས་གོན་དགོས་རེད་ད། ཡག་པོ་བྱེད་དགོས་རེད་ད་ཟེར་ལབ་བཞག་པ་ཡིན་ན། ད་དེ་ད་ག་སེ་རེད། དེ་ནི་གྲྭ་ཆས་གོན་ནས་དཔེ་ཞེ་པོ་ཅིག་ཡིན་པས་སོ་རེད་པ། དེ་འདྲས་འདི་ཧང་སང་ཡ་ཡོད་མ་བསམ་བསྡད་ཀྱི་རེད་པ་ད། ཧང་སང་ཡ་ཡོད་མ་བསམ་བསྡད་ཀྱི་རེད། ང་ཚོ་ནི་གོན་དགོས་རེད་བསམ་འདི་འདྲ་ཞིག་བཏང་པ་ཡིན་ན་དེ་ནི་རྒྱབ་ལྗོངས་ཚད་དང་ལྡན་པ་ཡོད་རེད། དེ་ལ་ཕན་ནུས་ཡོད་རེད། ཡང་སྐད་ཆ་བ་དེ་བཤད་ཡོང་གི་རེད་པ། དེ་འདྲ་གོན་དགོས་མ། ང་གྲྭ་པ་ནི་ཡིན། ཨ་ནི་གྲྭ་པས་གོན་པའི་གཞུག་གུ་དེ་གྲྭ་ཆས་རེད་ཟེར། ཨ་ནི་སྐྱ་ཆས་གྲྭ་ཆས་ཡིན་ཟེར་མཁན་ཡོད་ད། དངོས་གནས་དྲང་གནས་རེད། ང་དགེ་སློང་ཡིན་ཟེར། ངས་གོན་བསྡད་པ་དེ་ཆོས་གོས་རེད། དགེ་སློང་གི་ཆས་རེད་ཟེར་མཁན་དེ་འདྲ་ཡོད་རེད་པ་ད། དེ་རིག་པ་དེ་ཡང་རིག་པ་ག་འདྲ་ཡིན་ན་མི་ཤེས་ད། དངོས་གནས་དྲང་གནས། རིག་པ་ཚ་པོ་རེད་དེ་རྒྱབ་ལྗོངས་ཡོད་མེད་ཞིག་ར་ཧ་གོ་མ་རེད་པ་ད། འོ་དེ་འདྲས་སོང་ཙང་ང་རང་ཚོ་ད་གང་ལྟར་བསམ་བློ་མང་པོ་ཞིག་བཏང་དགོས་ཀྱི་ཡོད་རེད། ཧ་གོ་སོང་ངམ། བསམ་བློ་མང་པོ་བཏང་། ང་ཚོ་སློབ་སྦྱོང་བྱེད་མཁན་གཅིག་ངོས་ནས་ཆ་མཚོན་པ་ཡིན་ན་སོ་སོ་སློབ་སྦྱོང་ཡག་པོ་ཡོང་དང་མི་ཡོང་། ལམ་ལ་འགྲོ་མི་འགྲོ་ཟེར་ཡ་ཞིག་འདུག་ག་དེ་ཐུག་ས་གཅིག་ག་པར་ཐུག་གི་རེད་ཟེར་ལབ་དུས་ཙང་ལ་ཚུལ་ཁྲིམས་ཟེར་དེ་ཐུག་གི་རེད། ཚུལ་ཁྲིམས་ཨང་དང་པོ་བཞག་འདུལ་བའི་བཅས་པ་ཨང་དང་པོ་བཞག་བཅས་མཚམས་དེ་ལས་མི་འགལ་བ་བྱས། དེ་ལ་དཔེ་དད་ཞེན་ཆེ། དགའ་བཀུར་ཆེ་འགྲོ། སློབ་སྦྱོང་དེ་བྱེད་ཡུལ་དང་གཞུག་གུ་འོ་ད་ཁྱོན་ནས་འདྲ་འདྲའི་ནང་ནས་མ་འདྲ་ཏན་ཏན་ཆགས་བསྡད་ཀྱི་རེད། དབྱེ་འབྱེད་ཞེ་པོ་ཅིག་རྟ་རྒྱུག་པ་དང་ཆ་རེད་ད། དངོས་གནས་དྲང་གནས་རེད། རྒྱུག་མ་རྒྱུག་དེ་སྔོན་ལ་འགྲོ་གི་བསམ་བསམ་དེ་ལ་ཧང་སང་ཡ་ཁྱོན་ནས་ཡོད་མ། ག་ལེ་ག་ལེ། ཨ་ནི་སྔོན་ལ་གཞུག་གུ་བསྡད་དེ་ཡིན་དུས་དོན་དུ་སྔོན་དང་པོ་སླེབས་བསྡད་ཀྱི་འདུག་ག་འོ་དེ་ཚོ་དཔེ་རེད་ད། ང་རང་ཚོ་ཧ་གོ་སོང་ང་། ཁ་ཚུགས་དེ་ཞེ་པོ་ཞེ་པོ་རང་ཡོད་མ་རེད། བྱས་ཙང་ཚུལ་ཁྲིམས་ཟེར་དེ་རེད་པ། འདུལ་བའི་བཅས་པ་ཟེར་དེ་ད་དངོས་གནས་དྲང་གནས་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་རྗེ་བླ་ན་མེད་པ། ང་རང་ཚོ་མི་ཕལ་པ་ལ་ད་དེ་ལས་ལྷག་གི་ཐབས་ཤེས་ཅིག་དང་དེ་ལས་ལྷག་གི་ལས་ཀ་བྱེད་ཐིགས་པ་ཅིག་ཡོད་མ། ད་འདུལ་བའི་བཅས་པ་བཅས་མཚམས་ཟེར་དེ་ལས། དེའི་སྒང་ལ་ཕྱིན་པས་ན་ནུས་པ་དང་འབྲས་བུ་ཡོངས་རྫོགས་ད་དེའི་སྒང་ནས་ཐོབ་ཀྱི་ཡོད་རེད། འོ། དེ་ནས་ཁྲིམས་ལ་གནས་པ་བྱེད་དགོས་ཀྱི་ཡོད་རེད། ཧ་གོ་སོང་ང་། ཚུལ་ཁྲིམས་དང་ལྡན་པ་བྱེད་དགོས་ཀྱི་ཡོད་རེད་ཟེར་བྱས། དེའི་རྨང་གཞི་བྱུང་སོང་ན་ཨ་ནི་དཔུང་པ་ལྟ་བུའི་ཏིང་ངེ་འཛིན་དང་སྟ་རེ་ལྟ་བུའི་ཤེས་རབ་ཀྱི་བསླབ་པ་ཟེར་ཏན་ཏན་ཡོང་བསྡད་ཀྱི་རེད། འདུག་སེ་རེད། ཨ་ནི་ང་རང་ཚོ་རྨང་གཞི་ཡག་པོ་བཏིང་ཐུབ་པ་རེད་བ། ད་རྨང་གཞི་དེ་ལ་ང་རང་ཚོ་གཟབ་གཟབ་མ་བྱས་པ་ན་འཇིག་རྟེན་མི་ཆོས་ཟེར་བཞིན་འདུག་ག་བཟང་སྤྱོད། མི་ཆོས། ཡ་རབས་སྤྱོད་བཟང་ཟེར་བཞིན་འདུག་ག་དེ་གཟབ་གཟབ་མ་བྱས་པ་ཡིན་ན་ང་ཚོ་ཆོས་བྱེད་ན་དེ་ཞན་ཆ་ཏོག་ཙམ་སླེབས་ཀྱི་ཡོད་རེད། མི་ལ་བསྟུན་མ་ཐུབ་ཡག་བཟོ་འདྲ་དེ་འདྲས། རླུང་དང་པོ་ཡོད་པའི་བཟོ་འདྲ་དེ་འདྲས། འོ་དེ་ཚོ་གཟབ་གཟབ་མ་བྱས་ན་བག་ཆགས་ངན་པ་ཅིག་བཞག་བྱས་ཡང་ཡག་པོ་རང་ཡོང་གི་མ་རེད་ད། འོ་དེ་འདྲས་སོང་ཙང་ག་ནས་ག་འདུག་ག་ལྟ་དགོས་རེད། རེད་བ། གང་ཕན་བརྟགས་ནས་བྱ་ཟེར་གྱི་འདུག་ག་ང་རྒྱལ་ཆགས་སྡང་ཅན་ལ་དགྲ་སྡང་བས་ཟེར་གྱི་འདུག་ག་རང་དང་གཞན་ལ་གང་ཕན་བརྟགས་ནས་བྱ། སློབ་སྦྱོང་བྱས་ཡོང་དུས་ཙང་ལ་ང་རྒྱལ་བྱེད་རྒྱུ་ཡོད་མ། ཆགས་སྡང་བྱེད་རྒྱུ་ཡོད་མ། ཉམ་ཆུང་བྱས་དམའ་ས་བཟུང་སྡུག་རུས་བརྒྱབ། ཧ་གོ་སོང་ང་། ཡག་པོ་ཞེ་པོ་ཅིག་ཡོང་གི་རེད། ཨ་ནི་ཏོག་ཙམ་ཚིག་གཅིག་གཉིས་ཀྱི་ཤེས་མ་ཤེས་ནས་སྤོབས་པ་བྱས་གཅིག་ཡིན་མདོག་མདོག་བྱས་ཡར་བཀྱག་དེ་ད། ཨ་ནི་ཁྱེད་རང་ལ་མ་དགའ་མཁན་མང་རུ་མང་རུ་འགྲོ་གི་རེད། འགྲོ་དུས་ཙང་ཨ་ནི་དགྲ་སྡང་རུ་དགྲ་མང་རུ་ཕྱིན་པ་རེད། ང་རྒྱལ་ཆགས་སྡང་ཅན་ལ་དགྲ་སྡང་བས་ཟེར་གྱི་འདུག་ག་འཛིན་གྲྭའི་ནང་ལ་དེ་འདྲ་ཡོང་ཡོད་རེད་ད། ཧ་གོ་སོང་ངོ་། དཔེ་ཆ་ཡག་པོ་རོབ་དེ་འདྲ་ཡོད་མེད་ན་ཨ་ནི་འཛིན་གྲྭའི་ཕྲུ་གུ་ཚོ་ལ་མཐུན་ཆུང་རེད། ཁྱེད་རང་ཚོས་ག་ཡེ་ཤེས་ཀྱི་མི་འདུག་ང་རོགས་པ་མི་འདུག་ཡིན་མིན་འདྲ་ཟེར་བསྡད་མཁན་ཡོད་རེད། ང་ཁ་གཏད་ག་ཡེ་མེད་མདོག་མདོག་བྱས་ཨ་ནི་དཔེ་ཡར་བཀྱག་བྱས་བསྡད་མཁན་དེ་འདྲ་ཡོད་རེད། ཨ་ནི་གཞན་དག་ཚོ་ཚོ་གང་ག་ལོ་དེ་སུན་སྣང་དང་མ་དགའ་བའི་བློ་སྐྱེས་འགྲོ་གི་རེད་པ། དེའི་ཚོད་ཀྱི་དགྲ་སྡང་རུ་ཕྱིན་པ་རེད། དགྲ་མང་རུ་ཕྱིན་པ་རེད། དམའ་ས་བཟུང་དགོས་རེད། ཧ་གོ་སོང་ང་། ཉམ་ཆུང་བྱས་ག་ཚོད་ཤེས་པ་དེའི་ཚོད་ཀྱིས་ཕར་མི་ལ་མཐུན་ཐབས་བྱེད་དགོས་རེད། ཉམ་ཆུང་བྱེད་དགོས་རེད། ཨ་ད་ཐུག་ཚོད་རེད། རང་དང་གཞན་ལ་གང་ཕན་བརྟགས་ནས་བྱ་ཟེར་གྱི་འདུག་ག་རང་ལ་ག་ནས་ཕན་གྱི་འདུག་གཞན་ལ་ག་ནས་ཕན་གྱི་འདུག་དཔྱད་པ་བྱས་ལས་ཀ་དེ་བྱེད་དགོས་རེད། དེ་བརྟན་པོ་ཞེ་པོ་ཆགས་པ་རེད། ཧ་གོ་སོང་ང་། འོ་དེ་འདྲ་སོང་ཙང་ང་རང་ཚོ་འཛིན་གྲྭའི་ནང་དེ་འདྲ་ཡོད་རྒྱུ་མ་རེད་ལ། བཀྱག་བསྡད་རྒྱུ་ཡོད་མ་རེད་ད། ཁྱོན་བཀྱག་རྒྱུ་ཡོད་མ། བཀྱག་བསྡད་མཁན་དེ་ལྒང་བུ་དེ་ཆ་རེད། ཡང་པོ་ཞེ་པོ་ཅིག་ཡོད་རེད་ད། དངོས་གནས་དྲང་གནས་མངོན་གསལ་དོད་པོ་རབ་ཅིག་ཡོད་པ་ཡོད་རེད་དེ། སྤྲོ་ག་ག་ཡོད་མ། བུ་སྡོད་ཆོག་ཆོག་རེད་བ། དེ་ལས་མ་གི་ཡོད་དེ་རང་བསྡད་བསྡད་མཁན་དེ་གཞུག་གུ་གཉེན་ལོག་དེ་སླེབས་བསྡད་ཀྱི་རེད། ཏིག་ཏིག་དེ་ཆགས་བསྡད་ཀྱི་རེད། འོ་དེ་འདྲས་སོང་ཙང་ང་རང་ཚོ་ཉམ་ཆུང་བྱེད་ཤོག་ཨ། ད་རང་ང་ཚོ་སྐད་ཆ་བཤད་གཙོ་བོ་གཅིག་དེ་རེད་ད། འདུལ་བའི་བཅས་པ་དགེ་ཚུལ་སློང་གི་དམ་ཚིག་སྡོམ་པ་དེ་བཅས་མཚམས་དེ་ཤེས་པ་བྱས། དེ་དང་མི་འགལ་བ་བྱས། གང་ཐུབ་ཐུབ་ཀྱི་ས་མཚམས་དེ་ལ་གནས་པ་བྱས། དེ་ནས་ཉམ་ཆུང་གི་ངང་ནས་སྡུག་རུས་ཅིག་རྒྱབ་ཤོག་ཨ་ནི་ཏན་ཏན་འབྲས་བུ་མཐོང་གི་རེད། ཧ་གོ་སོང་ང་། འོ་དེ་འདྲ་རེད་མ་གཏོགས་གཅིག་གིས་གཅིག་ཡིན་མདོག་མདོག་བྱས་ཏེ་དེ་ཁོ་ཤེས་བྱ་ཡོད་ན་ཡོན་ཏན་ཡོད་མ། ཤེས་བྱ་ཡོད་རེད། ད་ཁོ་ཚིག་ཏོག་ཙམ་ལབ་ཡ་ཡོད་རེད་པ། འོ་དེ་འདྲ་རེད་ཤག་འདུག་སེ་བྱས་ཧ་གོ་སོང་ང་། ད་འདི་ཚིག་འདི་འདྲ་ཞིག་འདུག་ང་རང་ཚོ་ཉམ་ཆུང་བྱས། ཚུལ་མཐུན་བྱས། སྒྲིག་འཛུགས་ཁུལ་བྱས་སྡོད་ད་སུ་གཅིག་གིས་ད་ག་གེ་ཟེར་མཁན་ཡོད་མ། དངོས་གནས་དྲང་གནས་ཡིན། དགེ་བསྐོས་དབུ་མཛད་དྲུང་རིན་འོ་ད་སུ་ད་སུ་ཁྱོད་བརླག་གི་མ། ད་ཉམ་ཆུང་བྱས་བསྡད་བཞག་ན། བཙན་པོ་བརླག་མི་ཁྱི་ཟེར་གི་འདུག་ག་དེ་འདི་འདྲ་ཞིག་འདུག་ང་རང་ཚོ། ཉམ་ཆུང་གྱུར་ཀྱང་ཟོན་བྱས་ན། ཆེན་པོ་ཡིས་ཀྱང་གཞོམ་པར་དཀའ་ཟེར། འོ་ད་དོན་དག་འོ་དེ་རེད། ག་འདྲས་ཅིག་བརླག་ཁྱི་གི་མ་རེད། གཞོམ་ཐུབ་གི་མ་རེད། ཉམ་ཆུང་བྱས་ཚུལ་མཐུན་བྱས་སྡོད་ད་སུ་གཅིག་ལབ་མཁན་ཡོད་མ། ཆེན་པོ་ཡིན་ཀྱང་བག་ཕེངས་ན། ཉམ་ཆུང་རྣམས་ཀྱིས་བརླག་པར་མང་ཟེར། འོ་ཐུགས་ཟེར་ད། ངས་ཤེས་ཀྱི་འདུག་ངས་ཁ་བདེ་མེད་མདོག་མདོག་བྱས་ཀྱག་སྡོད་ད། མ་གིའི་གཤམ་ནས་ངས་ཤེས་ཀྱི་མེད་སྡུག་རུས་རྒྱབ་མཁན་དེ་ཞོག་མགོ་རྟིང་ལོག་བཞག་གི་རེད། དོན་དག་འོ་དེ་རེད། བརླག་པ་མང་ཟེར་གྱི་འདུག་ག་འོ་དེ་ངས་ཞུ་ཨ་ཧ་གོ་སོང་ང་། ཉམ་ཆུང་གྱུར་ཀྱང་ཟོན་བྱས་ན། ཉམ་ཆུང་བྱས་ཟོན་བྱས་མི་ལ་བསྟུན། སྒྲིག་འཛུགས་དེ་ཚོ་ཡག་པོ་འཁྱེར་དུས་ད་སུ་གཅིག་གིས་ད་གང་ལྟར་བརླག་ཁྱི་གི་མ་རེད་ཟེར་བ། ཆེན་པོ་ཡིས་ཀྱང་གཞོམ་པར་དཀའ་ཟེར་གྱི་འདུག་ག་སུ་གཅིག་གིས་གཞོམ་ཐུབ་ཀྱི་མ་རེད། འོ་དེ་གལ་ཆེན་པོ་གཅིག་རེད་ང་རང་ཚོ། ཆེན་པོ་ཡིན་ཀྱང་བག་ཕེབས་ན། བག་ཕེབས་ན། ཉམ་ཆུང་རྣམས་ཀྱིས་བརླག་པར་མང་ཟེར། ད་ང་རང་ཚོ་ནམ་རྒྱུན་ངས་ཤེས་ཀྱི་ཡོད། ང་རིག་པ་ཡག་པོ་ཡོད་རེད། སྣང་དག་ཡོད་མ་རེད། ངས་ཉི་མ་ཁ་ཤས་གཡུག་ཞོག་ཞོགས་ཀ་རྒྱུགས་སྤྲད་ག་ལ་ག་དེ་ཞོགས་པ་གཅིག་གཉིས་ཤིག་སྡུག་རུས་རྒྱག་ཐེངས་གཅིག་རེད་བསམ་བསམ་བྱས་སྡོད་དུས་ད་ཕན་ཐོགས་ཀྱི་མ་རེད། ཞོགས་ད་རེ་ཞིག་སྡུག་རུས་རྒྱབ་ཚིག་གཅིག་ཟིན་གཉིས་ཟིན་ཡོད་ཉིད་དུ་ཞོགས་ཀ་ཁོ་ཉན་ལས་བསྡད་ཀྱི་རེད། འོ་ཐུག་ས་རེད་འདུག་ག་གཟབ་གཟབ་མ་བྱས་པ་ཡིན་ན་བག་ཕེབས་བྱས་བསྡད་སྡོད་ད་ཉམ་ཆུང་དེ་འདྲས་ཀྱིས་བརླག་པར་བྱས་ནས་དེ་ནི་རྗེས་ལ་ལན་འགྲོ་གི་རེད་ཟེར། ད་དེ་ཚོ་སྐད་ཆ་སྙན་པོ་ཞེ་དྲག་རེད། ཧ་གོ་སོང་ང་། སྙན་པོ་ཞེ་དྲག་རེད། འོ་དེ་ཚོ་མར་ངེས་ཤོག་ཨ། དེ་ཚོ་མར་ངེས། དོན་དག་ག་འདྲས་ག་འདྲས་རེད་འདུག་ག་དེ་བསྟན་རྒྱུ་ཡོད་པ་རེད། བལྟས་བལྟས་བྱེད་དགོས་ཀྱི་ཡོད་རེད། ད་དེ་ཚོ་གལ་ཆེན་པོ་རེད་ཤག་འདུག་སེ་རེད་ཤག་ད་ཉམ་ཆུང་བྱས་པས་ན་བཅས་མཚམས་ཡག་པོ་ཅིག་ལ་གནས་ཀྱི་ཡོད་རེད། ཉམ་ཆུང་ཚུལ་ལྡན་བྱེད་ཤོག་ཧ་གོ་སོང་ང་། སྤྱི་ཚོགས་ཐོག་གི་སློབ་གྲྭ་དང་ང་རང་ཚོ་འདྲ་གི་མ་རེད་ཟེར་ངས་ནམ་རྒྱུན་ནས་ཞེ་དྲག་ལབ་ཀྱི་ཡོད། ཕྱིའི་རྟགས་ཀྱི་ཐོག་ནས་འདྲ་གི་མ་རེད། ནང་བསམ་བློའི་ཐོག་ནས་མི་འདྲ་བ་ཅིག་དགོས་རེད། ཧ་གོ་སོང་ང་། ཀུན་རྫོབ་པ་རྟགས་ཀྱི་ཐོག་ནས་འདྲ་གི་མ། དོན་དམ་ནང་སེམས་ཀྱི་ཉམས་ལེན་གྱི་ཐོག་ནས་མ་འདྲ་བ་ཅིག་དགོས་རེད་ད། འོ་དེ་འདྲས་སོང་ཙང་ང་ཚོ་རྗེས་ལ་ལས་རྒྱུ་ཡོད་མ། གྲྭ་པ་ཡིན་པའི་ཁུལ་རེད་དེ་སེམས་ངན་པ་ཅིག་ཡོད་རེད། སྤྱོད་པ་ངན་པ་ཅིག་ཡོད་རེད། ལྟོས་དང་ཟེར་དེ་འདྲས་འདུག་ག་དེ་ཞབས་ཕྱི་གནོད་པ་རེད་ད། དངོས་གནས་དྲང་གནས་རེད། བསྟན་པ་ལ་ཞབས་ཕྱི་གནོད་ཀྱི་ཡོད་རེད། དངོས་འབྲེལ་དྲང་འབྲེལ་ཡིན་ཏེ་ཕན་ཐོགས་ཁྱོན་ནས་ཡོད་མ། ཁ་འདོན་རྒྱ་ཆེ་ན་ག་གལ་ཅིག་ཕན་ཡོད་མ་རེད་ད། འོ་དེ་འདྲས་རེད་ཤག་ཁ་ཤས་དེ་འདྲས་ཡོད་རེད། ང་རང་ཚོ་ད་དཀོར་ཟ་དེ་ལྕགས་སྲིན་པོ་ཞེ་པོ་ཅིག་རེད་བ། དཀོར་གྱི་ཅིག་ཚིག་ཚར་རེད་བ། འོ་དེ་གཟབ་གཟབ་བྱེད་ཤོག་དེ་སྲུང་དགོས་རེད་ད། དངོས་གནས་དྲང་གནས་རེད། གཟབ་གཟབ་བྱས་བྱས་སྲུང་དགོས་རེད། ད་ད་ལྟ་ང་ཚོ་ད་ལྟ་འདི་ན་སྐྱོན་ཡོད་མ། ཨ་ཙི་ཡོད་རེད། རྒན་པ་རབས་དེ་འདྲས་ཐུག་ཡོང་དུས་ཙང་ལ་གུས་བཀུར་བྱེད་ཤེས་ཀྱི་རེད། འོ་ད་ཁལ་རྒྱག་དགེ་རྒན་དང་དཔེ་ཆའི་དགེ་རྒན་དེ་ཚོ་ཐུག་ཡོང་དུས་ཙང་ལ་རྒན་ལགས་ཟེར་ཤེས་ཀྱི་རེད། བརྩི་བཀུར་རབ་ཞུ་ཤེས་ཀྱི་རེད། ཚོགས་ལ་དགའ་རབ་འགྲོ་དགོས་འདུག་ག་ལོ་ཁ་ཤས་ཅིག་ཕྱིན། འགི་ཨོ་ཙི་བྱུང་། འདི་ན་མ་དགའ་རབ་རྒྱང་ཚར་སོང་ན། 100%་འགྱུར་བ་འགྲོ་གི་རེད། དངོས་གནས་དྲང་གནས་རེད། ཨ་ནི་རྒན་པ་རེད་བསམ་བསམ་གི་བསམ་འདི་དོར་འགྲོ་གི་རེད། བརྩི་དགོས་ཡ་ཡོད་མ་རེད། ག་རེ་ཟེར་ན་ང་ཡོན་ཏན་ཆེ་ཡོད་བྱས་ཙང་ཡང་འོ་དེ་ང་རྒྱལ་དེ་བཟོས་ནས་ཅིག་མཐོང་གི་རེད། དགེ་རྒན་མོ་གི་ག་རེ་ཡིན་ན་ཡིན་ང་རེ་དགོས་ཡ་མེད་ཟེར་སྣང་དག་མེད་ཟེར་འོ་དེ་ཚོ་ཅིག་མཐོང་ཡོང་གི་རེད། ཨ་ནི་བས་ཚར་ཚར་རེད། འོ་དེ་དུས་ཙང་འདི་བས་ཚིག་སོང་རེད་ཟེར་གི་འདུག་ག་ཚིག་བྱས་དེ་ནས་ཟ་མ་ཕར་བཏབ་པ་ཡིན་ན་མྱུ་གུ་རྒྱག་མེད་ཆགས་འགྲོ་གི་ཡོད་ད། ཚིག་རེ་ཐེབས་ཚར་རེད། དཀོར་གྱི་ཚིག་ཟེར་གི་འདུག་ག་དེ་སྡུག་པོ་ཞེ་པོ་ཅིག་ཡོད་ད། དངོས་གནས་དྲང་གནས་རེད། དེ་བས་གསལ་པོ་ཞེ་པོ་ཅིག་འདུག་ང་རང་ཚོའི་དེ་ག་རང་རེད་ལ། ང་ཚོའི་གཤམ་འོག་དེ་ཚོ་དཔེ་དེ་འདྲ་རེད་ཤག་དགེ་ཕྲུག་གི་དགེ་ཕྲུག་དགེ་ཕྲུག་དགེ་ཕྲུག་ཡོང་གི་རེད་བ། དང་པོ་སྤུ་གུ་ཉམ་ཆུང་བྱས་ཡག་པོ་ཡོད་པས་ན་ཚོགས་ལ་ཚུད་ནས་ལོ་གཅིག་གཉིས་ཅིག་རྒྱུགས་ད། དངོས་གནས་དྲང་གནས་ཡིན། དེ་ནས་ཡིན་ན། ཀུན་དགའ་བོ་དགེ་ཕྲུག་ཅིག་ཡོད་པ་དེ་དང་གཅིག་པ་རེད། ཀུན་དགའ་བོ། ཁོ་རང་མི་སྒེར་གཞུང་དུ་ཚང་དགེ་ཕྲུག་པའི་བཤེས་གཉེན་དེ་ཚོ་ཡག་པོ་ཞེ་པོ་ཅིག་ཡོད་པ། དེ་ནས་ལྷ་ཡུལ་སྐྱེས་སོང་རེད་བ། ལྷ་ཡུལ་སྐྱེས། ཀུན་དགའ་བོ་ཚང་དུ་རྫུ་འཕྲུལ་གྱི་ཡོད་པ་ཕེབས་ཡོང་དུས་ཙང་ལ་བག་ཆགས་ཀྱི་མཐུ་ལ་བརྟེན་ནས་ཧ་གོ་འདུག་ག་ཀུན་དགའ་བོ་ཡིན་པ་ཧ་གོ་བ་རེད་དེ། འདུག་སེ་བྱས་ཧ་གོ་ཅི་མདོག་མདོག་བྱས་ནས་ཕྱིན་འདུག་ག་འོ་དེ་ནང་བཞིན་རེད་ད། དེ་ནི་ཕན་ཐོགས་མ། ཧ་གོ་སོང་ང་། དེ་འདྲས་སོང་ཙང་ང་རང་ཚོ་གལ་ཆེ་ཤོས་རབ་དེ་ཉམ་ཆུང་ཚུལ་ལྡན་བྱེད་ཡ་དེ་རེད་ད། གལ་ཆེ་ཤོས་དེ་རེད། དེ་ཡག་པོ་ཡོང་བ་བྱེད་ཤོག་སྤྱོད་ཚུལ་དེ་ཚོ་ཡག་པོ་ཡོང་བ་བྱེད། ཨ་ནི་དེ་ཚོ་སྡུག་རུས་རྒྱབ། ཡག་པོ་ཞེ་དྲག་ཡོང་དགོས་རེད། ཧ་གོ་སོང་ང་། འོ་ཚོ་གལ་ཆེན་པོ་རེད་ཤག་ སྤྱི་ཚོགས་ཐོག་འདྲ་པོ་བྱས་ན་དེ་འདྲ་རང་མ་རེད། ད་ཁོ་རྐང་སུན་སྐྱོ། ད་ཕོ་སུ་གུ་ས་དེ་ཆགས་འགྲོ་གི་རེད་བ། དེ་ཆགས་འགྲོ་གི་རེད། དེ་མི་བྱེད་ཀ་མེད་རེད། ང་རང་དེ་ལྡོག་ཕྱོགས་ཏག་ཏག་རེད་བ། དེ་འདྲ་ཙང་བྱེད་རྒྱུ་ཡོད་མ་རེད་ད། ཏོག་ཙམ་དཔྱད་པ་བྱེད་ཤོག་ཨ། དཔྱད་པ་བྱེད་དགོས་རེད་ད། ང་དང་པོ་དགོན་པ་སླེབས་ཡོང་དུས་ཙང་ག་འདྲ་ཅིག་ཡོད་གོ། དེ་ནས་ལོ་གཉིས་གསུམ་སོང་དུས་ག་འདྲ་ཅིག་ཡོད་གོ། ད་ད་ལྟ་ག་འདྲ་ཅིག་འདུག་གོ། འདུག་སེ་བལྟ་དགོས་རེད། དེ་གལ་ཆེན་པོ་ཞེ་པོ་ཅིག་རེད་ད། གལ་ཆེ་ཤོས་བློ་སྦྱོང་ཉམས་ལེན་ནང་ལ་ཡོད་དོན་ཚོ་རེད་འདུག་ག། སེམས་སྐྱོང་དགོས་རེད་ཟེར་བྱས་རེད་བ། སེམས་ཀྱི་ངོ་བོ་དང་རྣམ་པ། ག་འདྲ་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 རེད་འདུག་ག། འགྱུར་བ་ག་རེ་ག་རེ་ག་རེ་འགྲོ་གི་འདུག་ག། འོ་དེ་སྐྱོང་རྒྱུ་གལ་ཆེ་ཤོས་རེད། སེམས་སྐྱོང་མི་ཐུབ་པས་ན་སེམས་ངོས་མི་བཟུང་བ་རེད་བ། སེམས་ངོས་མི་བཟུང་ན་ལྟ་བ་རྟོགས་ཡ་ཞིག་ཡོད་མ་རེད་ད། དངོས་གནས་དྲང་གནས་ཡོད་མ། འོ་དེ་འདྲའི་སོང་ཙང་ང་རང་ཚོ་སེམས་ངོས་འཛིན་ཐུབ་པ་བྱེད་རྒྱུ་གལ་ཆེན་པོ་ཞེ་པོ་ཅིག་རེད། ད་སེམས་ངོས་འཛིན་ཐུབ་མ་ཐུབ་ས་གཙོ་བོ་ག་རེ་ཟེར་ན་སོ་སོའི་སྤྱོད་ཚུལ་དེ་མཐོང་བ་བྱེད་རྒྱུ་རེད་བ། སྤྱོད་ཚུལ་ལ་འགྱུར་བ་ག་འདྲ་ག་འདྲ་ཕྱིན་ཡོད་མེད་འོ་དེ་མཐོང་བ་བྱེད་རྒྱུ་རེད། དེ་གཟབ་གཟབ་བྱེད་དགོས་རེད་ད། གཟབ་གཟབ་བྱེད་ཤོག། གཟབ་གཟབ་མ་བྱེད་ད་དངོས་གནས་དྲང་གནས་ཡིན། སྐྱ་ཟིན་གི་ཡོད་རེད། ཕྱིའི་སྤྱོད་ཚུལ་ད་ག་ནང་བཞིན་སློབ་སྦྱོང་གི་ཐོག་ལ་བལྟས་དོ་སྣང་བྱེད་ཧུར་ཐག་ཧུར་ཐག་བྱེད་དགོས་རེད་ད། རྗེས་ལུས་ཤོར་ཡོང་། སྐྱ་ལྟོས་ག་བྱེད་ད། ད་ལྟ་ང་སེ་རའི་གྲྭ་པ་ཡིན། འབྲས་སྤུངས་གྲྭ་པ་ཡིན། དགའ་ལྡན་གྲྭ་པ་ཡིན་ཟེར་སྐྱ་ལྟོས་ག་བྱེད། གཞུག་གུ་གཡས་གཡོན་གྱི་གཞིས་ཁོངས་ཆུང་ཙག་དེ་ག་དེ་སྟོབས་སྐྱོ་ལོག་ཡ་ཉེན་ཁ་ཡོད་རེད། དངོས་གནས་དྲང་གནས་རེད། གཡས་གཡོན་དེ་ཚོ་སྡུག་རུས་ཞེ་པོ་རྒྱག་གི་འདུག་ག། ཞེ་དྲག་སྡུག་རུས་རྒྱག་གི། དཔེ་ཆ་ལྟ་ཡག་ཡིན་ན་རེད། གང་གི་ཐོག་ནས་དཔེ་ཞེ་པོ་ཅིག་སྡུག་རུས་རྒྱག་འོང་གི་འདུག་ག། འོ་དེ་གཟབ་གཟབ་བྱེད། ད་ལྟ་འདི་ན་འདུག་ག། ཆེན་པོ་ཡིན་ཀྱང་བག་ཕེབས་ན། ཆེན་པོ་རེད་བ། ད་གདན་ས་ཆེན་པོ་ཟེར་བྱས། གདན་ས་ཆེན་པོའི་གྲྭ་པ་ཟེར་ཧང་སང་རྒྱུ་རེད་སོང་རེད་བ། ཕྱི་ལོགས་དེ་བ་འགྲོ་ཡིན་དུས་ཙང་ལ་སེ་རའི་གྲྭ་པ་ཡིན་ཟེར་ན་རྐུབ་བཀྱག་ཤོར་འགྲོ་གི་རེད། ཞེད་འགྲོ་གི་རེད། འབྲས་སྤུངས་གྲྭ་པ་ཡིན། དགའ་ལྡན་གྲྭ་པ་ཡིན་ཟེར་ན་གཞིས་ཁོངས་ཚང་ཚང་འཇིགས་སྣང་སྐྱེ་འགྲོ་གི་རེད། ཨ་ཙི་ཡིན་སང་ཞེ་པོ་ཅིག་མེད། ཡོད་པ་གཏན་འཁེལ་རེད་བསམ་བསམ་བྱས་རྗེས། དངོས་གནས་དྲང་གནས། ད་ལྟ་འོ་ཚུགས་སེ་ཆེན་པོ་ཆགས་བསྡད་ཡོད་རེད་བ། བག་ཕེབས་བྱས་སྡོད་ད། ཉམ་ཆུང་རྣམས་ཀྱིས་བརླག་པར་མང་བྱས། ཨ་ནི་གཡས་གཡོན་གྱི་གཞིས་ཁོངས་ཚང་ཚོ་ཐལ་བའི་རྡུལ་དུ་ལོག་ཡག་བ་ད་མང་པོ་ཆགས་ཡོང་གི་རེད། འོ་དེ་འདྲ་སོང་ཙང་གཟབ་གཟབ་བྱུང་། འགན་ཡོད་རེད་ད། ཧ་གོ་སོང་ངོ་། འགན་ཞེ་པོ་ཅིག་ཡོད་རེད། ད་བགྲེས་པ་བགྲེས་པ་ད་ཧ་ལམ་བསྡད་མེད་པ། ང་རང་ཚོ་སྔ་མའི་བགྲེས་སོང་ད་མེད་པ་ཡོད་མ་རེད། ད་དེའི་གཞུག་གུ་དེ་ད་བགྲེས་སོང་ཆགས་སོང་རེད་བ། ད་རྒན་འཁོགས་ཆགས་ཚར་རེད་བ། དེའི་གཞུག་གུ་དེ་མཐུད་རྒྱབ་ཡོང་མཁན་ད་ཁྱེད་རང་ཚོ་རེད་བ། འོ་དེ་འདྲས་སོང་ཙང་དཔེ་རིག་པ་བསྒྲིམས་ནས་དངོས་གནས་མཐུད་རབས་དེ་ཕ་ཡག་པོ་ཅིག་རྒྱག་ཐུབ་པ་མ་བྱས་ན་འགྲིག་གི་མ་རེད་ཨ་བསམ་བསམ་བྱས། ཕྱིའི་སྤྱོད་པ་ནང་ཡོན་ཏན་བསམ་པའི་འཁྱེར་སོ་རེད་བ། གང་གི་ཐོག་ནས་ཡར་མཐུད་རྒྱག་མ་ཐུབ་ན་འགྲིག་གི་མ་རེད། དུས་རབས་ཀྱི་འགན་ཡོད་རེད་བསམ་བསམ་བྱེད་དགོས། ད་དུས་རབས་འགན་ཏན་ཏན་ཡོད་རེད། འོ་དེ་འདྲས་སོང་ཙང་འགན་མ་འཁུར་བས་ན་ཨ་ནི་ཚབས་ཆེན་རེད་བ། ད་དཔེ་ཚབས་ཆེན་རེད། དེ་ནས་ཟ་རྒྱུ་དང་ཉལ་རྒྱུ་མི་ཤེས་པ་མ། འགན་མི་འཁུར་མཁན་གྱི་མི་དེ་ལ་དགའ་ཤོས་དེ་ཆགས་ཤོར། དེ་འདུ་ཤེས་གསུམ་པ་ཟེར་ཟིན་འདུག་ག། ང་རང་ཚོ་ཟས་ཉལ་བཏང་། ད་ག་རེ་ཡང་ཟས་ཉལ་བཏང་། འོ་དེ་མི་ཤེས་པ་མ། ད་དེ་ལས་ཚབས་ཆེ་ཡ་ཅིག་ད་སྡུག་པ་ཁྱོན་ནས་ཡོད་མ། དེ་དཔེ་རུལ་ཚར་རེད་བ་ད། འོ་དེ་འདྲས་སོང་ཙང་ང་རང་ཚོ་ཀུན་སློང་བཏང་ཡ་རོགས་ཅིག་ཡིན་ད། དེ་ད་རང་སྐད་ཆ་དང་ཚོ་གང་ག་ལོ་ཐུག་ཟིན། བྱས་ཙང་གང་ག་ལོ་རིག་པ་སྒྲིམ་ཤོག་གོ་སོང་ང་། རིག་པ་སྒྲིམ། གང་ལྟར་ག་རེ་ཤེས་པ་འདུག་བསམ་བསམ་དུས་སུ་ཚོད་དཔག་ཐིག་གི་རེད་བ། སྡུག་རུས་བརྒྱབ་ནས་དངོས་གནས་དྲང་གནས་ཡིན་དཔྱིས་ཕྱིན་པ་རུ་ཅིག་ཕར་བཟོ་ཐུབ་པ་བྱས། རིག་པ་ཡག་པོ་དང་དོ་སྣང་ཡོད་མཁན་དེ་འདྲ་ཡིན་ན་ཅིག་གང་ནས་དོ་སྣང་ཆེ་ཤོས་དང་ཕུན་སུམ་ཚོགས་པོ་ཞིག་ཆགས་བསྡད་ཀྱི་རེད། དངོས་གནས་དྲང་གནས་རེད། དཔེ་འབྲས་མངོན་བཞིན་པ་ཅིག་ཆགས་ཀྱི་རེད། ཧ་གོ་སོང་ང་། ཨོ་ཚོ་གལ་ཆེན་པོ་ཞེ་དྲག་རེད། ད་ལྟ་བུ་སུ་ཉན་ཡོང་དུས་ཙང་ལ། དེ་འདྲ་རེད་ཤག། སྔ་མའི་དཔེ་ཆ་ཉན་སྟངས་དང་དེང་སང་ཉན་སྟངས་དེ་འདྲ་ག་ཨེ་ཡོད་བསམ་བསམ་འདུག་ག། དངོས་གནས་དྲང་གནས་རེད་ཤག། ཕལ་ཆེར་སློབ་ཚན་འདྲ་པོ་ཅིག་བལྟས་པ་ཡིན་ན་ང་རང་ཚོ་ལོ་ཁ་ཤས་ནང་བལྟས་འགྱུར་བ་ཕྱིན་མེད་འགྲོ་བསམ་འདུག་ག། ཁྱེད་རང་ཚོ་འདྲ་པོ་ཅིག་ཡིན་ན། སྔ་མ་ཡིན་ན་སློབ་ཚན་ཉན་ཡོང་དུས་ཙང་དཔེ་གྲུང་རི་རི་ཡོད་བསྡད་པའི་བཟོ་འདྲ་པོ་ཅིག། བཙུགས་ཡིད་ལ་བཙུགས་བཞག་པའི་བཟོ་འདྲ་པོ་ཅིག། དེང་སང་ཡང་ལྷག་པ་དེ་རྒྱབ་བསྡད་པའི་བཟོ་འདུག་ག། ཐུགས། མཚམས་གཅིག་ཏུ་ཕར་སྐྱོར་འགྲོ་གི་ཡོད་བཟོ། མཚམས་གཅིག་ཏུ་ཚུར་སྐྱོར་འགྲོ་གི་ཡོད་བཟོ། ཨ་ནི་ཅི་འགྲོ་མི་འགྲོ་འདྲ་པོ་ཅིག་བྱས། འོ་དེ་འགྱུར་བ་རེད་བ། ད་དེ་ཚོ་གང་ག་གེགས་རེད། དེ་འགྱུར་བ་དེ་གེགས་རེད། ཧ་གོ་སོང་ང་། གེགས་རེད་བ་ད། ཨ་ནི་ང་རང་ཚོ་སློབ་ཚན་ས་དེ་ཉན་ཡོང་དུས་ཙང་ལ་ཆོས་ལུགས་བློ་སྦྱོང་ལམ་རིམ་གྱི་སྐད་ཆ་གཅིག་པོ་མ་རེད། དཔེ་ཆ་གཅིག་པོ་མ་རེད། ད་སྣོད་ཀྱི་སྐྱོན་གསུམ་འགལ་རྐྱེན་འདུག་ག། སྣོད་སྐྱོན་མཐུན་རྐྱེན་འདུ་ཤེས་དྲུག་ས་དེ། སློབ་སྦྱོང་བྱེད་མཁན་ཡིན་པའི་གཞུག་གུ་དེ་སྣོད་ཀྱི་སྐྱོན་གསུམ་ཕར་སྤངས་ནས་ཉན་དགོས་ཀྱི་ཡོད་རེད། འོ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ད། ཧ་གོ་སོང་ང་། ཐུགས་སེ་ལང་ལ་ཤོར་འགྲོ་གི་རེད་ད། ཨ་ནི་རྒྱབ་ལོགས་དུ་བ་ཅིག་བསྡད་ཡག་དགའ་པོ་ཆགས་འགྲོ་གི་རེད། མི་གི་རྒྱབ་དེ་བསྡད་ཚར་སོང་། ཨ་ནི་ཅི་འགྲོ་མི་འགྲོ་ར་ཞེས་ཁ་པར་ནང་འདུག་སེ་ཕར་ཚུར་བསྟན། བུ་ཁ་ཤས་ཁ་པར་ནང་ལ་སྐྱོར་ལྟ་ཐུབ་པ་ལ་དགའ་རོགས་ལྟ་བསྡད་ཀྱི་ཟེར་གི། ད་ང་ཇུས་གཏོགས་མེད་པ་རབ་ཅིག་ད་རེད་དེ། དེ་ཞེ་པོ་ཅིག་སྐྱོན་རྒྱག་གི་རེད་ད། དངོས་གནས་དྲང་དེ་འདྲ་ཡོད་པ་ཁྱོད་དེ་ནང་ད་ཁྱེད་རང་ཚོ་གསལ་ཤོས་ཧ་གོ་གི་རེད་བ། ད་ཁོ་སྤུ་གུ་མང་པོ་བྱས་དགེ་རྒན་ཡི་གེ་བཞུགས་བསྡད་དུས་ཙང་ལ་གདོང་དེ་དཔེ་ཆ་ཅིག་ཅིག་དེའི་གདོང་དེ་ཁ་པར་དེ་བཞག། ཨ་ནི་དེའི་ནང་ནས་བལྟས་འདུག་སེ་ཁོ་ཨ་རྒྱུ་རྒྱག་གིན་འདུག་འདུག་བྱས་དཔེ་ཆ་ཨ་ཐུག་དུས་ཚོད་རྫོགས་བསྡད་ཀྱི་རེད། ཡི་གེ་ཞུགས་བསྡད་མཁན་དེ་གྱོང་རག་པ་རེད་པས། གྱོང་སྐར་མ་5་རག་ཡོད་མ། སྐར་མ་1་རག་ཡོད་མ་གྱོང་། ད་གྱོང་སུ་རག་པ་རེད་ཟེར་ན་སོ་སོ་རག་པ་རེད། དུས་ཚོད་བཟང་པོ་དེ་གའི་གང་ག་ཕར་བེད་སྤྱོད་བཏང་ཚར་བ་ད། ད་ང་གྱོང་རག་ཤག་ད་གིན་གྱི་དུས་ཚོད་དེ་ག་ཚུར་བསྐྱར་ལོག་བརྒྱབ་ཚུར་ཟིན་རྗེས་ཨ་ནི་བེད་སྤྱོད་བཏང་གི་ཟེར་ཡ་དེ་སུ་གཅིག་ལ་མེད་པ་ད། སུ་གཅིག་ལ་ཡོད་མ་རེད་པ། འོ་དེ་འདྲས་སོང་ཙང་སོ་སོ་གོ་སྐབས་ཤོར་འགྲོ་གི་ཡོད་རེད། དུས་ཚོད་འཆུག་འགྲོ་གི་ཡོད་རེད། ཧ་གོ་སོང་ང་། དེ་འདྲས་ཙང་བྱེད་རྒྱུ་ཡོད་མ་རེད་ད། དེ་གང་ཚ་ཅིག་རྐྱང་ལངས་ཤོར་གི་རེད། ང་ཚོ་ཕྲུ་གུ་ག་དུས་ཐུག་པ་ཡིན་ན་རྒན་གྱི་གདོང་དེ་ཨེ་རག་མེ་རག་བལྟས་ནས་ཡང་གདོང་དེ་འཚང་ཁ་རྒྱབ་འགྲོ་གི་རེད་ད། གདོང་དེ་ཡོང་མཁན་དེ་ནི་དེ་ནི་དཔེ་ཆ་ར་བ་ཁྲིད་ཡོད་ན་ཡ་ཁྱོད་ལན་རྒྱབ་ཤོག་ག་རེ་ཡིན་ཟེར་བྱས་ཁེ་བཟང་རེད་འདུག་ག་འོ་དེ་གི་གང་ག་ད་ཡི་གེ་གདོང་དེ་བྱས་ན་སྐད་ཆ་དྲི་གི་བསམ་རྒྱབ་དེ་མ་འཐེན་ཚུར་རྒྱབ་དེ་ར། ཨ་ནི་ཉི་མ་གཅིག་གཉིས་འོ་ཚུགས་ཚུགས་ཚུགས་བྱས་ཨ་ནི་དུས་ཤོར་འགྲོ་གི་རེད། དེ་འདྲ་རང་མ་རེད་ད། ཧ་གོ་སོང་། དེ་འདྲ་ཁྱོན་ནས་མ་རེད། ང་རང་ཚོ་དཔེ་གཟབ་ནན་བྱེད་དགོས་རེད། ལྷག་པར་དུ་འདིའི་ནང་ཆ་མཚོན་པས་ན་ཀླད་རྙིང་འབྲིང་དང་འཛིན་གྲྭ་ཐོན་མེད་ཀྱི་སློབ་གྲྭ་རིམ་པ་མང་པོ་ཡོད་རེད་བ། གཟབ་གཟབ་མ་བྱེད་ད་གཞུག་གུ་གཞུག་གུ་ཀླད་དེ་ཚོ་ཀུ་རུ་རྒྱབ་ཡོང་། དངོས་གནས་དྲང་གནས་ཡིན། ཀུ་རུ་མིས་ཚུར་གཡོ་རྒྱབ་མ་རེད། སོ་སོ་གོམས་པ་རེད་ད་དེ་ཀུ་རུ་ཟ་དེ། འོ་དེ་འདྲ་བྱས་ཉེན་ཁ་ཡོད་རེད། སློབ་ཚན་ཁྲིད་ཡོང་དུས་ཙམ་ལ་དཔེ་གཟབ་གཟབ་བྱེད་དགོས་རེད། ལྟོ་ཆོག་རྒྱག་རྒྱུ་ཡོད་མ་རེད་ད། ཧ་གོ་སོང་ང་། ད་ཁོ་སློབ་ཚན་ཁྲིད་མཁན་དཔེ་ཆ་ལག་པ་འཁྱེར་དུས་སུ་མར་འགྲོ་ཤེས་ཀྱི་མི་འདུག་ག་ད་ག་རང་ལ་བསྡད་བྱས་མར་ལབ་རྒྱུ་རེད་མ་གཏོགས་ཅིག་གི་གཞན་འདུག་ཟེར་བྱས་བྱས་མ་གི་དཀྱིལ་ཐོག་ཕྱིན་ཕར་ཚུར་ལབ་ཆོག་དེ་དེ་ཡང་ཁོ་ར་ལུགས་སྲོལ་དེ་ཡོད་མ་རེད་བ། རྒན་ཁོང་ཚོ་རེད་ཐུབ་པ་ལངས་བྱས་ཉན་དེ་ཚོ་ལ་བརྩི་འཇོག་རབ་བྱེད་དགོས་རེད་བ། ཡ་ཁོ་དངོས་གནས་དྲང་གནས་ཡིན་ད། དེ་བརྩི་འཇོག་མི་བྱེད་པ་ཡིན་ན་དམ་ཚིག་ཅིག་ཉམས་པ་རེད། སྡོམ་པ་ཉམས་པ་རེད། ཁྲིམས་དང་འགལ་བ་རེད། དེ་ཡང་འགྲིག་གི་ཡོད་མ། འདི་གཟབ་གཟབ་བྱེད་དགོས་རེད། ཧ་གོ་སོང་ང་། འདིར་སླེབས་པའི་གཞུག་གུ་དེ་རེད་ད། ང་རང་ཚོ་འདིར་སླེབས་པའི་གཞུག་གུ་དེ་དཔེ་སྡུག་རུས་རྒྱབ་རིག་པ་སྒྲིམ་ཉན་ཟིན་བྲིས་ལས་མེད་ན་བཏབ་ནས་དངོས་གནས་དྲང་གནས་ཡིན། ང་ཚོ་ཕྲུ་གུ་ག་དུས་འདྲ་རབ་ཅིག་རེད། ཟིན་བྲིས་བཏབ་རྒྱུ་ལ་དགའ་པོ་ཞེ་པོ་ཡོད་རེད། དེང་སང་ད་དེ་འདྲ་ཆ་རྐྱེན་དེ་ཡོད་མ་རེད་བ། ད་ག་ཁ་བ་ཁ་ཆེ་འདུག་སེ་ཉན་གི་ཆ་རྐྱེན་དེ་ཡོད་མ་རེད། དཔེ་དེ་ཟིན་བྲིས་རབ་ཅིག་བཏབ་ནས་ལོ་རྒྱུས་གསུངས་ན་རེད། རྣམ་ཐར་གསུངས་ན་རེད། དཔེ་ཆ་སྐོར་གསུངས་ན་རེད། ཅིག་ཟིན་བྲིས་བཏབ་ཡག་ལ་དགའ་པོ་ཞེ་པོ། དེ་ཕན་ཐོགས་ཡོང་བསྡད་ཀྱི་རེད། འོ་དེ་འདྲས་དོ་སྣང་དགོས་རེད། ཧ་གོ་སོང་། རིག་པ་སྒྲིམ་ནས་ཉན་དགོས་རེད། ད་དེ་སུའི་ཐོག་ནས་ཅིག་བཤད་ཡོང་དུས་ན་ཁ་ཁ་སྡོད་ད་ཟེར་ལབ་དགོས་རེད། བཤད་ཡག་ནི་མ་མཐོང་ཚར་སོང་ན་བཤད་ད་ཁ་ཁ་སྡོད་ཟེར་བྱས་ཨ་ནི་དཔེ་རིག་པ་སྒྲིམ་བསྡད་དགོས་རེད། གཞན་ཁ་ཅིག་བ་དེ་འདྲས་རེད་བ། ཆོལ་བོར་གང་ག་བཤད་ཁ་ས་ག་རེ་བྱས་ཡོད་ན་དོན་དུ་དགོང་དག་ག་བར་འགྲོ་གི་ཡོད་མེད་དོན་དུ་གང་ག་ཨ་ནི་དེའི་ཟུར་ནས་ལབ་ཡོང་། ད་དེ་དེ་རེད་བ། ང་རང་ཚོ་དུག་རབ་ཅིག་རེད་བ། དུག་ནད་ཡམས་རབ་ཅིག་རེད་ད། དེ་ནད་ཡམས་རེད་ད། དུག་ཟེར་ན་ནད་ཡམས་རེད་ཤག་ཨ་ནི་གཅིག་ལ་འགོས་གཉིས་ལ་འགོས་གང་ག་ནད་ཡམས་ཆགས་བསྡད་ཀྱི་རེད། ནད་ཡམས་ཀྱི་སོ་ཅིག་ད་ང་རང་ཚོ་དེ་གཟབ་གཟབ་བྱེད་དགོས་རེད། ཧ་གོ་སོང་ང་། དཔེ་ཆ་ཉན་དུས་ཡིན་ད་གང་ལྟར་སློབ་ཚན་ཡིན་པའི་གཞུག་གུ་དེ་ཁྲིད་ཡོང་དུས་ཙམ་ལ་ཧ་གོ་སོང་། ང་རང་ཚོ་ལ་མི་དགོས་ཡ་ཅིག་ཡོད་མ་རེད་བ། གང་ག་ཤེས་བྱ་ཤ་སྟག་རེད་བ། མི་དགོས་ཡ་ཅིག་ཡོད་མ། མཁོ་ཆོད་མི་ཆོད་རབ་ཅིག་ཡོད་རེད་མ་གཏོགས་ཅིག་མི་དགོས་ཡ་ཅིག་མེད་ཙང་ཨ་ནི་གང་ག་ཉན་ཆོག་ཅིག་ག་རེ་ཡིན་ན་ཉན་ཆོག་ཅིག་ཤེས་པ་བྱེད་དགོས་རེད། གཞུག་གུ་ཕུན་སུམ་ཚོགས་པོ་ཡག་པོ་ཆགས་བསྡད་ཀྱི་རེད། སོ་སོ་མི་ཚེའི་ནང་ལ་ཕན་ཐོགས་ཡོད་རེད། ཧ་གོ་སོང་ང་། སྤྲོ་སྣང་ཡོད་རེད། བདེ་སྐྱིད་ཡོད་རེད། དཀའ་ལས་རྒྱབ་ཤེས་པ་དེ་བསྟན་རྒྱུ་ཡོང་གི་རེད། དེ་འདྲས་ཅིག་མིན་པ་བྱས་ང་རང་ཚོ་ད་ཁོ་ཚོ་རྒྱབ་རྒྱབ་བསྡད་དེ་འདི་ག་ཅིག་དོ་སྣང་གཅིག་བྱིན་གཅིག་བྱིན་ཁོ་ཚོ་དོ་སྣང་ཆེ་ཡ་ཡོད་རེད་ད། དངོས་གནས་དྲང་གནས་རེད། ཡང་དེ་དེ་འདྲས་ཅིག་ཡོང་བསྡད་ཀྱི་འདུག་སྤྱི་ཚོགས་ཁང་མིའི་སོ་རབ་ད་དེ་ཚོ་ཧ་ཅང་དོ་སྣང་ཆེན་པོ་རེད། དེ་འདྲས་ཅིག་ཟེར་ཡ་ཟེར་གི། ང་དེ་འདྲས་ཅིག་ཟ། དཔེར་ན་བཙུན་མ་དེ་འདྲས་མང་པོ་ཞིག་འདུག་ག་དགོན་པ་ཡོད་བསྡད་མཁན་དང་ཅིག་གཞུང་བཙུགས་བཞག་མཁན་དེ་ཚོ་སློབ་སྦྱོང་དོ་སྣང་ཆུང་ང་ཟ། ད་འགྲིག་ལ་ཡའི་ཚུད་ཚར་ཅིག་འགྲིག་གི་ཡོད་བསམ་བསམ་རབ་ཅིག་སླེབས་བསྡད་ཀྱི་རེད་བ། དེ་འདྲས་ཁུངས་སུ་ཁ་ཡ་མེད་དེ་གི་སྤྱི་ཚོགས་སྒང་བསྡད་དེ་གི་དེ་ཚོ་སྡུག་རུས་ཚ་ཟེར་གི། སློབ་སྦྱོང་ལ་ཞེ་པོ་ཅིག་སྡུག་རུས་བྱེད་ཀྱི་ཟེར། ང་དེ་མི་གཅིག་གི་ཟ། དེ་ཁོ་རང་ཚོ་ཉམས་མྱོང་རེད་བ། འོ་དེ་འདྲའི་སོང་ཙང་ང་རང་ཚོ་གཟབ་གཟབ་བྱེད་དགོས་རེད། ཧ་གོ་སོང་ང་། སྣང་དག་མེད། སྤེལ་ནི་སྤེལ་གི་མ་རེད། ཚོགས་ལ་ནི་ཚུད་ཚར་སོང་། ཁུངས་ལ་ནི་ཚུད་ཚར་སོང་། ད་དེ་འདྲའི་འདྲ་རེད་སོང་ན་དེ་ཚབས་ཆེན་རེད་བ་ད། གླང་གོག་ཚ་ཆ་རེད། དངོས་གནས་དྲང་གནས། དཔེ་གདོང་རྒྱག་ཞུས་ན་འགུལ་སྐྱོད་རྒྱག་གི་མ་རེད་བ་ད། དེ་འདྲ་རང་བྱེད་རྒྱུ་ཡོད་མ། ཧ་གོ་སོང་། དེ་རྐྱང་ལངས་ཤོར་འགྲོ་གི་རེད་བ། རྐྱང་ལངས་ཤོར་འགྲོ་གི་རེད། རིག་པ་སྒྲིམ་དགོས་རེད། ལྷག་པར་དུ་རྒན་པ་ཚོ་ཚོ་དཔེ་སྔོན་ལ་དོ་སྣང་རབ་བྱེད་དགོས་རེད། ཆུང་ངུ་ཚོ་ཚོའི་ཆ་ལ་དཔེ་དོ་སྣང་བྱེད། གདོང་ཐུག་པ་ཡ་ཙེ་ཡ་ཙེ་རབ་ཡོང་འདི་འདྲ་བྱེད་དགོས་ཡ་རབ་ཅིག་རེད། དངོས་གནས་རབ་བྱས་ན། དེ་ག་ལེ་ག་ལེ་ག་ལེ་ནས་རྒྱབ་བཤིག་རྒྱབ་ད། ཡག་པོ་ཡོད་མ། མ་གི་ཐ་ཐ་ཐ་སླེབས་ཚར་སོང་ན་དེ་གདོང་རྒྱག་ཞུ་མཁན་ཅིག་ཡོད་རེད། དེ་གདོང་རྒྱག་ཞུ་གི་རེད་ད། དངོས་གནས་དྲང་གནས་དེ་གདོང་རྒྱག་ཞུས་ཚར་སོང་ན་སྤོ་ལོ་ལ་ཞུས་ད་ཆ་རེད། དེ་རྒྱུན་དེ་རོ་ཆིག་མ་བེ་ཕ་ཙི་ཅིག་འགྲོ་ཤག་རེད། དེ་གཏན་འཁེལ་རེད། ཧ་གོ་སོང་། ཁྱེད་ཚོ་གཟབ་གཟབ་བྱེད་དགོས་རེད་ད། གཟབ་གཟབ་བྱེད་ཤོག་ཅིག་ང་རང་ཚོ་ཨ་ནི་ཆོས་ར་ཚུགས་ཡོང་དུས་ཙམ་ལ་ཐུག་ས་རེད། བཤེས་གཉེན་ཅིག་ཁྲིད་དེ་ཕར་བསྡད། ང་དེ་ཧ་གོ་གི་མི་འདུག་ཁྱེད་རང་ལན་ཅིག་རྒྱོབ་ཨ། དེ་ཁྱེད་རང་ག་རེ་ཟེར་གི་ཡོད་པ་བྱེད། འོ་ཐུགས་སུ་བཙུགས་དགོས་རེད་ད། ཏོག་ཙམ་རེད་མ་གཏོགས་ཅིག་གིས་ལོང་ལོང་ལོང་དགེ་སྐོས་ཡོང་གི་བྱས་བྱས་ཨ་ནི་སྐྱག་རྫུན་བཤད་ག་གལ་མེད་ན་པས། ད་གིན་ནས་བཏང་བསྡད་པའི་བཟོ་འདྲ་ཅིག་དེ་ཕར་ཚ་དེ་པས་མ་སོ་སོ་མགོ་སྐོར་བཏང་རོགས་ད། དཔེ་ཆ་ཤེས་ཀྱི་མ་རེད། དཔེ་ཆ་ཡར་སྐྱེལ་འགྲོ་གི་མ་རེད། ཡི་གེ་སླེབས་མ་སླེབས་ནས་ང་འདི་ཤེས་ཀྱི་མི་འདུག་དེ་ག་རེ་ཟེར་གྱི་ཡོད་ན་རང་ལན་ཅིག་རྒྱབ་ཤོག་ཨ་ཙི་བྱས་བྱས་ཨ་ཐུག་ཅིག་དང་དངོས་གནས་དྲང་གནས་དཔེ་ཆ་ལྟ་སྟངས་འོ་དེ་རེད་འདུག་ག་ཡག་པོ་ཞེ་པོ་ཅིག་ཡོད་རེད། འོ་དེ་འདྲ་རེད་ཤག་ཆོས་རའི་ནང་འགྲོ་ཡིན་དུས་ཙང་ལ་དེ་འདྲ་བྱེད་དགོས་རེད་ད་ཧ་གོ་སོང་ངོ་། ཁྲལ་ངོས་འཛིན་བྱེད་རྒྱུ་ཡོད་མ། མི་ངོ་སྲུང་གི་ལས་ཀ་དེ་བྱེད་རྒྱུ་ཡོད་མ། ངོ་སྲུང་གི་ལས་ཀ་ཤ་སྟག་བྱེད་དུས་ད་ཨ་ནི་གང་འཚམ་ཅིག་ལ་མི་སྐྲག་ལ་ཚ་པོ་གཡོ་སྒྱུ་ཚ་པོ་མི་དཔེ་མ་བིན་ཆགས་འགྲོ་གི་རེད། ག་ལེ་ག་ལེ་གང་གས་ཤེས་བྱས་གདེང་འཇོག་མེད་པའི་མི་ཅིག་ཆགས་འགྲོ་གི་རེད་ད། འོ་དེ་འདྲས་སོང་ཙང་དང་པོ་ནས་སོ་སོ་སོ་མེད་པ་བཟོ་རྒྱུ་ཡོད་མ། ཚོགས་ལ་འགྲོ་དགོས་བྱུང་ན་དངོས་གནས་དྲང་གནས་ཡིན། སྡོམ་པ་ཅིག་མ་བཏོན་ན་འགྲིག་ཐབས་ཁོ་ར་ཡོད་མ། ལག་པ་ཟེར་ཡོང་དུས་ཙང་འདིའི་ནང་ལ་བཞག་ཡོང་ཡ་དེ་གས་དེ་ལ་ལྗིད་ཁོག་ག་ཚད་ཡོད་རེད། དོན་ལ་རེད་ད་ང་རང་ཚོ་ཤོག་གུ་ལྷོད་ལྷོད་དེ་ལ་ད་དཔེ་རྡོག་རྫིས་ཞེ་པོ་ཅིག་ཡོད་རེད། ཤོག་གུ་ལྷོད་ལྷོད་དེ་རྒྱབ་ལ་ལྗིད་ཐག་ཆོད་ཡོད་ད་རྡོག་རྫིས། བྱས་ཙང་དོན་ཚོ་དངོས་གནས་དྲང་གནས་དགེ་འདུན་མ་བཀའ་དྲིན་གྱི་ཡི་གེ་ཕར་ཁུར་ཐུབ་ཀྱི་རེད་མ་གཏོགས་ཅིག་ང་རང་གཅིག་པོ་ཁུར་ཐུབ་ཡ་ཡོད་མ། དགེ་འདུན་མ་མཉམ་དུ་ཕྱིན་ཚེ་དཔེ་སྡོམ་པ་ཧུར་ཐག་ཧུར་ཐག་གཏོང་དགོས་རེད། སྣང་དག་ཡོད་མ། དེ་རེད་མ་གཏོགས་ཅིག་ད་དངོས་གནས་དྲང་གནས་ཡིན་ད་ཡིན་བསམ་བསམ་རེད། ད་དུང་གཅིག་མེད་འགྲོ་གཅིག་གཉིས་ཅིག་ཡོང་ཉེན་མེད་འགྲོ་བསམ་ནས། ཨ་ནི་རྒྱག་ཡ་བཅོས་ཡོད་མ། འཚང་ཁ་ཤིག་ཤིག་ཡོང་འདི་ན་རོ་ད་དུང་ཉུང་དྲགས་པའི་བཟོ་འདྲ་ཉུང་དྲགས་པའི་བཟོ་འདྲ། ཨ་ནི་ཡིན་ན་སྡུག་པོ་ཞེ་པོ་ཅིག་ཆགས་འགྲོ་གི་རེད་བ། དེ་གཏན་འཁེལ་ཡོད་རེད། ཤར་ལ་ཕར་སླེབས་སོང་ན་ཁོ་གཡོག་པོ་རྒྱུག་རྒྱུ་རེད། གྲངས་ཀ་རྒྱབ་གྲངས་ཀ་རྒྱབ་དེ་སྒང་ལ་ག་ཚོད་ཡོང་འདུག་ག་སྟེ། དཔེ་ཆ་ལྟ་ལོང་ཡོད་མ། འོ་ད་ཐུག་ཚེ་དུས་ཚོད་སྐྱེལ་བཞག་གི་རེད་བ། དེ་མི་སྐྱེལ་ཟེར་ཚོད་ཡོད་མ། ང་རང་ཚོ་གཟབ་གཟབ་བྱེད་དགོས་རེད་ད། དངོས་གནས་དྲང་གནས་ཡིན། ཕྱོགས་གཅིག་ནས་བཤད་པ་ཡིན་ན། མི་ལུས་བླང་ཡ་ཟེར་དེ་ད་ལྟ་ཁྱེད་ཚོ་ཧ་གོ་གི་རེད། ལམ་རིམ་ཟིན་བྲིས་ཀྱི་དབུ་དེ་མ་ཤེས་དེ་ཚོ་དེ་ག་རྫོགས་ཚར་ནས་ཨ་ནི་ང་རང་ཚོ་དལ་འབྱོར་རྙེད་དཀའ་ཡོད་རེད་བ། འོ་ད་དེ་ན་མ་དལ་བ་བརྒྱད་དང་འབྱོར་པ་10འི་ཁ་ཐུག་ཐོག་སླེབས་ཡོང་དུས་ཙང་ལ་དངོས་གནས་དྲང་གནས་ཡིན། འདི་གཞི་ནས་ཧ་གོ་གི་རེད། ད་དལ་འབྱོར་གྱི་ལུས་འདི་རྩ་ཆེན་པོ་ཡིན་མིན། ཐོབ་དཀའ་བ་ཡིན་མིན། ད་རེས་ཙམ་ཞིག་ཡིན་མིན། གཞི་ནས་ཧ་གོ་གི་རེད་བ་ད། བྱས་ཙང་སྐྱེ་བ་བླང་བ་ལ་གྲངས་ཀ་ཐེབས་ཡ་ཡོད་མ་རེད་དེ། དེའི་ནང་ལ་གཅིག་གྲྭ་ཆས་གོན་ནས་ཡིན་ལུགས་ཚུལ་ལྡན་བྱེད་ཡག་གི་སྐྱེ་བ་དེ་ལེན་མྱོང་ཡོད་མ་རེད། ད་རེས་མི་ཤོག་ད་ད་ལྟ་ལེན་བསྡད་པ་དེ་གོ་སྐབས་མ་བཟུང་ན་ཕྱིན་ཆད་ཡོད་མ་རེད་ད། འོ་དེ་འདྲས་སོང་ཙང་བལྟས་པས་ད་ལྟ་གོ་སྐབས་བཟུང་ནས་དངོས་གནས་དྲང་གནས་ཡིན། དགེ་འདུན་མ་300 400ཅིག་མཉམ་དུ་རུག་རུག་བྱས་བསྡད་ཡག་འདྲ་ད་དངོས་གནས་དྲང་གནས་ད་རེས་མི་ཤོག་མ་བྱུང་བ་རེད། གཏན་འཁེལ་བསྡད་པ་རེད། དངོས་གནས་དྲང་གནས་ཡིན། སངས་རྒྱས་ལས་ཀྱང་ཧ་ལམ་ཧ་ལམ་དཀོན་པ་རེད་ད། དངོས་གནས་དྲང་གནས་རེད། གཏན་འཁེལ་བསྡད་པ་རེད། ང་རང་ཚོ་ལ་ཧ་ལམ་ལན་གཅིག་ཙམ་ཞིག་ཡོད་ཀྱི་མ། སངས་རྒྱས་ལས་དཀོན་པ་ཡོད་རེད། སངས་རྒྱས་ད་ང་རང་ཚོ་བསྐལ་པ་རེ་རེའི་ནང་ལ་ཐུག་ས་རེ་རེ་ཕེབས་ཡོང་གི་རེད་བ། ད་ལྟ་ཨ་ལས་བཞི་ཕེབས་ཚར་འདུག་ག་ང་ཚོ་ཐེངས་མ་གཅིག་རང་རེད། གྲྭ་ཆས་གོན་རབ་ཏུ་བྱུང་། གདན་ས་འདའ་ཀ་རབ་གཅིག་ནང་སླེབས། ཨ་ནི་སློབ་སྦྱོང་བྱས་དགེ་འདུན་མ་མཉམ་དུ་འགྲོ་ཡ་དེ་ད་རེས་གཅིག་པོ་རེད། ད་ད་ལྟ་གོ་སྐབས་བཟུང་ན་བཟུང་རིང་ད། ད་ལྟ་མ་བཟུང་བ་ཡིན་ན་ད་ད་ལྟ་གཅིག་པོ་དེ་ནས་ཡོད་མ། འོ་དེ་འདྲས་སོང་ཙང་དོན་བསམ་བཏང་དགོས་རེད་བ། ཨ་ཙི་དངོས་གནས་དྲང་གནས་ད་ལྟ་གོ་སྐབས་ཅིག་ཡིན་ཨ། གོ་སྐབས་མ་བཟུང་ན་འགྲིག་མ་སོང་བསམ་ས་རེད་བ། སྨོན་ལམ་ཚུན་ཆད་བཏབ་བྱས་འགྲོ་དགོས་ཀྱི་ཡོད་རེད། ཧ་གོ་སོང་ང་། སྨོན་ལམ་རྒྱག་རྒྱུ་ཡོད་རེད། རྒྱག་རྒྱུ་མེད་ན་སྨོན་ལམ་དེ་དགུ་ཡིན་ན་དེ་བརྒྱད་ཡིན་ན་དེ་ཡོང་དགོས་ཡ་ག་ཡོད་མ་རེད་ད། སྨོན་ལམ་ཅིག་རྒྱག་རྒྱུ་ཡོད་པའི་རྟགས་རེད་བ་ད། འདུག་སེ་རེད་ཤག་བྱས་ཙང་ང་རང་ཚོ་ཕར་གཟབ་གཟབ་རབ་བྱེད་ཤོག་ཨ། ཚོགས་ལ་འགྲོ་དུས་ཙང་ལ་ཡར་འཛུལ་འགྲོ་དུས་ནས་ར་དངོས་གནས་དྲང་གནས་ཡིན། རེ་བ་བཅོལ་མཁན་གྱི་འདས་སོང་ད་ག་ཚོད་ཅིག་ཡོད་རེད། ད་ཁོང་ཚོ་ལ་ཕན་པ་བྱེད་མཁན་དེ་ནི་ང་ཚོ་རེད་ད། སྡོམ་པ་ཚིག་གཅིག་པའི་ཧུར་ཐག་པ་ཐག་བཏང་ན་མི་ཤེས་འགྲིག་གི་མ་བསམ་ས་ཅིག་ཧུར་ཐག་པ་ཐག་བཏང་། སྡོམ་པ་བཏང་གིན་བཏང་གིན་དགའ་སྤྲོ་སྐྱེ་དགོས་རེད་ད། ཨ་ཙི་དངོས་གནས་དྲང་གནས་ཡིན། དགེ་འདུན་མ་འདའ་ཀ་རབ་གཅིག་མཉམ་དུ་ད་སྡོམ་པ་བཏང་བསྡད་རྒྱུ་བྱུང་སྟེ་ང་ལས་ད་སྐལ་བ་བཟང་ང་གཅིག་ད་སྐྱིད་པ་ཞིག་ད་ག་པར་ཡོད་བསམ་བསམ་སེམས་ཀྱི་བཟོ་རྒྱུ་རེད་བ། རྩེ་གྲ་དེ་སོ་སོས་བཟོས་བཞག་དགོས་རེད་ད། ང་ལས་ལྷག་ག་མེད་པ་དེ་ད་ང་རང་གིས་བཟོ་རྒྱུ་རེད་ད། ཨོ་ཐུགས་སུ་ཕར་བཟོས། སྐལ་བ་བཟང་པོ་ཡིན་བསམ་ས་བྱས། དེ་ནས་དཔེ་ཁྲིད་ལ་ཕྱིན། ཆོས་ར་ཕྱིན། སྐྱོར་བརྡ་ཕྱིན། འདི་རིག་གནས་སྦྱང་ས་ཕྱིན། གོ་སྐབས་བཟུང་། ཧ་གོ་སོང་ང་། ཨོ་ད་དེ་འདྲས་ཅིག་བྱས་ད་ཨ་ནི་ཡག་པོ་ཡོད་རེད་ང་རང་ཚོ། དེ་མེད་ན་ཨ་ནི་ཞེ་པོ་རང་ཡོད་མ་རེད་ད། རྒྱུ་མཚན་ག་རེ་ཟེར་ལབ་དུས་ཙང་ལ་བག་ཆགས་ངན་པའི་དྲི་མ་དེ་དེ་བཟོས་ཏེ་ཡོད་ཡོད་རེད་བ་ད། ཡོད་ཡོད་བ་རེད། འགོས་ཆོག་ཆོག་རེད། དངོས་གནས་དྲང་གནས་ཡིན། དེ་འགོས་ཚར་སོང་ན་ཡང་ཕན་མ་ཐོགས་ཆགས་འགྲོ་གི་རེད། འོ་དེ་འདྲས་སོང་ཙང་ད་དེ་གས་དེ་གཅིག་བྱས་ན་ཁ་མང་བའི་བཟོ་འདྲ་ཅིག་རེད་དེ། ང་རང་ཚོ་ང་རང་གི་ངོས་ནས་ཆ་མཚོན་པ་ཡིན་ན་དཔེ་དེ་འདྲ་བ་ཅིག་ཡིན་ད། གང་ཕན་ཕན་གྱི་འདྲ་བ་ཅིག་གི་ཀུན་ནས་བསླངས་བྱས་སྐད་ཆ་དེ་ག་བཤད་པ་རེད། ཧ་གོ་སོང་ང་། འོ་དེ་འདྲས་སོང་ཙང་སེམས་ལ་མང་བཞག་གང་ག་ཕན་མ་ཐོགས་ཡོད་ན་དེ་ན་ཁ་ཤས་ཁ་ཤས་ཕན་ཐོགས་ཀྱི་རེད་བ། དེ་གས་ཚུར་ཉར། མ་གཡུག་པ་བྱས། གཅེས་འཛིན་བྱེད་ཤོག་ཧ་གོ་སོང་ང་། གཅེས་འཛིན་བྱེད་བྱས། ཨ་ནི་གང་ཐུབ་ཐུབ་ཕན་འགྲོ་གི་རེད་བ། འོ་དེ་འདྲས་རེད་ཤག་སྤུ་མདོག་ལོག་དགོས་རེད་ད། དངོས་གནས་དྲང་གནས་རེད། གྲོང་གསེབ་ལ་བསྡད། ཞིང་པའི་ས་ལ་བསྡད་བསྡད་དུས་སྤུ་མདོག་ག་འདྲས་ཅིག་ཡོད། དེ་ནས་སྤུ་མདོག་ཆ་ཚང་ལོག་དགོས་རེད། སྤུ་མདོག་ལོག་དགོས་ཡ་དེ་མ་ལོག་བྱས་མི་དགོས་ཡ་དེ་ལོག་འགྲོ་གི་རེད་བ། དེ་མི་དགོས་ཡ་དེ་ག་འདྲས་ལོག་གི་རེད་ཟེར་ལབ་དུས་ཙང་ཨ་ནི་དུག་ལོག་གང་ག་བལ་རྩེའི་སྒང་ལ་སྤུ་མདོག་ལོག་གི་རེད་པ་ད། ཟ་རྒྱུ་དེ་ཚོ་གང་ག་ཚད་དང་ལྡན་པ་དེ་འདྲ་སྒང་ལ་སྤུ་མདོག་ལོག་འགྲོ་གི་རེད་པ། དེ་མི་ལོག་ཧ་གོ་སོང་ང་། གཙོ་བོ་མི་བྱེད། ད་མི་ལོག་ཟེར་ན་དེ་སྒང་གཙོ་བོ་མི་ཕྱིན་པ་བྱེད། གཙོ་བོ་སློབ་སྦྱོང་ལ་དོ་སྣང་བྱེད། གོ་སྐབས་བཟུང་། སོ་སོ་སློབ་སྦྱོང་བྱས་བཞག་པ་དེ་སེམས་ལ་ཕར་ཨེ་ཕན་བལྟས། ཆོས་སུ་སོང་ན་སེམས་རྒྱུད་འདུལ་དགོས་པས་ཟེར་གྱི་འདུག་ག་ཆོས་སོང་ཡོད་མེད་དེ་ད་སོ་སོ་རྩིས་རྒྱག་དེ་ཤོད་ཆགས་ཀྱི་རེད། སེམས་འདུལ་འདུག་མི་འདུག་དེ་འདུལ་མེད་ན་ཆོས་ལ་ཕྱིན་ཡོད་མ། འོ་ད་ཐུགས་ཆེ་རྒྱུ་རེད་ཤག་ཧ་གོ་སོང་ང་། ཆོས་ལ་འགྲོ་བ་དེ་བྱེད་དགོས་ཀྱི་ཡོད་རེད་བ། ད་དེ་རིང་དེ་འདྲ་ཅིག་རེད་ཤག་ད་དུས་ཚོད་སླེབས་ཡོད་མ་རེད།